ངེས་པར་ཀཱ་ལིའི་རྣམ་གྲངས་ཤིག། ཡོན་ཏན་ཀུན་གྱི་ལྗོན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆེས་སྔར་ཆེན་པོ་དགྲ་ཡིན་ན། སེམས་ཅན་སྡུག་བསྔལ་མཐའ་གཅིག་ཤོག། བསྐལ་པ་བྱེ་བ་བསམ་མེད་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ད་དོ་དགོང་འཆད་ཁྲིད་ཉན་ས་ད་ཕེབས་པའི་སློབ་མ་ཚང་མ། དེ་ནི་མཚན་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་དེ་ནི་ངས་ཁ་སང་ད་ང་ཚོ་ལྕགས་ཟིན་གྱི་ནང་ཆོས་ངོ་སྤྲོད་ཀྱི་ལྕགས་ཟིན་གྱི་ད་ག་རེ་ཟེར་རེད། ནང་ཆོས་ངོ་སྤྲོད་ཐེངས་གཉིས་པ་ཆགས་འགྲོ་གི་རེད་བ། ལྕགས་ཟིན་འདི་སྐོར་དེ་ད་ངས་མུ་མཐུད་ནས་ད་ངོ་སྤྲོད་བྱས་ཡིན། ཨ་ནི་ག་རེ་ཟེར་རེད། ད་ངས་འདུག་ཞུས་ན། ཁ་སང་སྔ་མ་ང་ཚོ་ག་རེ་ཟེར་རེད་ད། ད་ལྟ་ལྕགས་ཟིན་ངོ་སྤྲོད་བྱེད་པའི་བརྒྱུད་རིམ་དེའི་ནང་ལ་ད་ངས་ག་རེ་ཟེར་རེད། སྤྱིར་བཏང་གི་སྐྱབས་ཟེར་ཡ་དེ་ག་འདྲས་ཅིག་ཡིན་མིན། ཨ་ནི་སྐྱབས་ཟེར་ཡ་དེ་ག་འདྲས་ཅིག་ཟེར་གྱི་ཡོད་མེད། དེའི་སྐོར་དེ། བྱས་ཙང་ངོ་སྤྲོད་ཞུས་པའི་གི་ད་གནད་འགག་དེ་ལ་ད་ག་རེ་ཞུས་ཡོད་རེད་ཟེར་ན། ད་རེས་ང་ཚོ་ནང་པའི་གི་དེ་ནི་ང་ཚོ་ག་རེ་ཟེར་རེད། སྐྱབས་གསུམ་པོ་དེ་གི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་གི་ང་ཚོ་སྐྱབས་མཛད་སྟངས་དེ་གསུམ་ཡོད་རེད། གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་མ་མཐའ་ཡིན་པའི་ཁོ་ད་ནང་པའི་གི་ཆོས་ཉམས་ལེན་བྱེད་མཁན་དེ་ལ། གང་ཟག་རིགས་གསུམ་མ་གཏོགས་རྩ་ནས་ཡོད་མ་རེད། ནང་པའི་ཆོས་ཉམས་ལེན་བྱེད་མཁན་དེ་ལ། གང་ཟག་རིགས་གསུམ་མ་གཏོགས་ཡོད་མ་རེད། དེ་གང་ཟག་རིགས་གསུམ་པོ་དེ་ལ། ཨ་ནི་མཉམ་མེད་ཇོ་བོ་རྗེ་ལྷ་གཅིག་དཱི་པངྐ་ར་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན་ནང་ལ། སྐྱེས་བུ་གསུམ་གྱི་ཐ་སྙད་བཏགས་པ་རེད། དེ་ལ་བརྟེན་ནས་རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་དེ་ཚོ་ནང་ལ་ཨ་ནི། སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་ཟེར་ནས་འདུག་སེ་བྱས་ནས་ཐ་སྙད་བཏགས་ཡོད་རེད། ནང་པའི་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ལ་སྐྱེས་བུ་གསུམ་གྱི་གང་ཟག་ནང་ལ་འདུས་བསྡད་ཡོད་རེད། སྐྱེས་བུ་གསུམ་པོ་གང་རུང་གི་མ་ཡིན་པའི་གི་ད་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་རྩ་ནས་ཡོད་མ་རེད། དེ་མེད་དུས་རྩ་ནས་སྐྱེས་བུ་ཆུང་ངུ་གི་དེ་ནི་ང་ཚོ་སྐྱབས་དེ་གི་ཨ་ནི་གཙོ་བོ་ག་རེ་ལ་སྐྱབས་དགོས་རེད་ཟེར་དུས་རྩ་ནས་ངན་འགྲོའི་སྡུག་བསྔལ་ལས་གཏན་དུ་སྐྱབས་ཐུབ་པ་ཅིག་དགོས་རེད། ངན་འགྲོའི་སྡུག་བསྔལ་ལས་གཏན་དུ་སྐྱབས་ཐུབ་པ་ཅིག་གནས་སྐབས་ཙམ་མ་རེད་ད། ངན་སོང་གི་སྡུག་བསྔལ་དེ་ལས་གཏན་དུ་སྐྱབས་ཐུབ་པ་ཅིག་དགོས་རེད། སྐྱེས་བུ་འབྲིང་གི་ཨ་ནི་སྐྱབས་དེ་གིས་སྐྱེས་བུ་འབྲིང་གི་གང་ཟག་དེ་ལ་སྐྱབས་པའི་བྱ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། འཁོར་བའི་གི་འཇིགས་པ་ལས། འཁོར་བའི་སྡུག་བསྔལ་ལས་གཏན་དུ་སྐྱབས་ཐུབ་པ་ཅིག་དགོས་རེད། འཁོར་བའི་སྡུག་བསྔལ་ལས་གཏན་དུ་སྐྱོབ་པའི་བྱ་བ་མཛད་པ་ཅིག་དགོས་རེད། སྐྱེས་བུ་ཆེན་པོའི་གི་སྐྱབས་དེ་གིས་ཨ་ནི་འཁོར་བའི་སྡུག་བསྔལ་ཙམ་མ་ཡིན་པ་ད་དུང་དེ་ལས་རྒྱ་ཆེ་བ་བྱས། བདག་ཏུ་བྱས་པའི་སེམས་ཅན་མཐའ་དག་ཨ་ནི་ང་ཚོ་ག་ཚོད་ཤེས་སྒྲིབ་ཀྱི་འཇིགས་པ་ལས་བསྐྱབས་པ། བདག་ཏུ་བྱས་པའི་སེམས་ཅན་མཐའ་དག་སྲིད་ཞིའི་འཇིགས་པ་ལས་བསྐྱབས་པ། སྲིད་པ་འཁོར་བ་དང་ཞི་བ་མྱང་འདས། སྲིད་ཞིའི་འཇིགས་པ་ལས་བསྐྱབས་ཐུབ་པ་གང་ཡོང་ན་ཤེས་སྒྲིབ་ཀྱི་འཇིགས་པ་ལས་བསྐྱབས་ཐུབ་པ་ཅིག་དགོས་རེད། སྒྲིབ་གཉིས་ལས་བསྐྱབས་ཐུབ་པ་ཅིག་དགོས་རེད། སྒྲིབ་གཉིས་ལས་ད་ག་རེ་ཟེར་དགོས་རེད། སྐྱབས་པའི་བྱ་བ་མཛད་པ་ཅིག་དགོས་རེད་ཟེར་དགོས་རེད་བ། ད་སྐྱབས་པའི་བྱ་བ་མཛད་པ་ཅིག་དགོས་རེད། ནང་པའི་ཆོས་ཉམས་ལེན་བྱེད་མཁན་དེ་ལ་གང་ཟག་གསུམ་མ་གཏོགས་ཡོད་མ་རེད། ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་གསུམ་པོ་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་བ་རེད། སྐྱེས་བུ་ཆུང་ངུ་ཡིན་ན་མ་མཐའ་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་གཙོ་བོ་ཕྱི་མ་དེ་ཉིད་གཙོ་བོ་བྱེད་མཁན་ཅིག་དགོས་རེད། ཚེ་འདི་གི་བདེ་བ་ལ་མ་ཆགས་པ་བྱས་ནས་ཚེ་འདི་དང་ཕྱི་མ་གཉིས་ཀྱི་ནང་ནས་གཙོ་བོ་ཕྱི་མ་དེ་ཉིད་གཙོ་བོ་བྱེད་མཁན་ཅིག་མ་མཐའ་དགོས་རེད། ཕྱི་མ་དེ་ཉིད་གཙོ་བོ་བྱེད་མཁན་ཅིག་མེད་ན། དེ་ནི་སྐྱེས་བུ་ཆུང་ངུའི་ཁོངས་སུ་གཏོགས་པ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཅིག་ཕར་བཟོ་སྟངས་འདྲ་པོ་དེ་ང་ཚོ་ཆོས་པ་ཡིན་པའི་རྣམ་པ་འདྲ་པོ་ཞིག་སྟོན་གྱི་ཡོད་ན་ཡང་། བསམ་བློ་ཏོག་ཏོག་དེ་ཚེ་འདི་སྣང་གི་བྱ་བ་ཁོ་ན་ལ་ཞེན་ནས་ཚེ་འདི་སྣང་གི་དེ་ནི་བྱ་བཞག་ཁོ་ན་ལ་བསམ་བློ་གཏོང་བསྡད་མཁན་ཅིག་ཡིན་ན། དཔེར་ན་ང་ཚོ་ཆོས་བྱེད་ཡ་དེ་ཚེ་འདི་ལ་དཔེ་ཡག་པོ་ཡོང་ཡ་ལམ་འགྲོ་ཡོང་ཡ་དང་། ཅིག་ཚེ་འདི་ལ་ཚེ་རིང་པོ་ཡོང་ཡ་དང་ཚེ་འདི་ལ་བར་ཆད་མེད་པ་འདྲ་པོ་དེ་འདྲའི་ཁོ་ནའི་ཆེད་དུ་བསམ་བློ་བཏང་པ་ཡིན་ན། དངོས་གནས་བྱས་ན། དེ་ག་རེ་ཟེར་དགོས་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གང་གི་ཁོངས་སུ་གཏོགས་པའི་ཆོས་ཆགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ངས་ད་གིན་ཞུ་ཡ་དེ་བྱས་ཙང་ཁོ། སྐྱེས་བུ་ཆེ་འབྲིང་ནང་པའི་གི་ཆོས་ཉམས་ལེན་བྱེད་མཁན་དེ་ལ་སྐྱེས་བུ་ཆེ་འབྲིང་ཆུང་གསུམ་མ་གཏོགས་མེད་པ་ཡིན་ཙང་། ཨ་ནི་ནང་པའི་གི་སྐྱབས་གསུམ་གྱི་སྐྱབས་བྱེད་སྟངས་དེ་ལ་ཡང་། སྐྱེས་བུ་ཆུང་ངུའི་གང་ཟག་ལ་སྐྱབས་ཀྱི་བྱ་བ་མཛད་སྟངས་གཅིག་དང་། སྐྱེས་བུ་འབྲིང་གི་གང་ཟག་ལ་སྐྱབས་ཀྱི་བྱ་བ་མཛད་སྟངས་གཅིག་དང་། སྐྱེས་བུ་ཆེན་པོའི་གང་ཟག་ལ་སྐྱབས་ཀྱི་བྱ་བ་མཛད་སྟངས་གཅིག་གི། སྐྱབས་བྱེད་སྟངས་དེ་ལ་གསུམ་མ་གཏོགས་རྩ་ནས་མེད་པ་རེད། འོ་ད་དེ་ཞུས་ན་ངས། ད་ལྟ་ག་རེ་ཟེར་དགོས་རེད། སྐྱེས་བུ་ཆུང་ངུ་དང་དེ་ནས་སྐྱེས་བུ་འབྲིང་གི་གང་ཟག་ལ། ཨ་ནི་སྐྱབས་གསུམ་པོ་དེ་གི་སྐྱབས་པའི་བྱ་བ་བྱེད་སྟངས་དེ། སྐྱེས་བུ་ཆུང་ངུ་ལྟ་བུ་ཅིག་ཡིན་ན། དེ་ནི་སེམས་ཅན་གཞན་མ་རེད་ད། ཁོ་རང་རང་རེད། རང་ཉིད་གཅིག་པུ། ཨ་ནི་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པའི་བྱ་བ་མཛད་ཡ་དེ་རེད། སྐྱེས་བུ་འབྲིང་ལྟ་བུ་ཅིག་ཡིན་ན་ཨ་ནི་རང་ཉིད་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་བྱ་མཛད་དེ་རེད་མ་གཏོགས་སེམས་ཅན་གཞན་ལ་སྐྱེས་བུ་ཆུང་འབྲིང་གིས་སེམས་ཅན་གཞན་ལ་བསམ་བློ་བཏང་དགོས་ཡོད་མ་རེད། སྐྱེས་བུ་ཆེན་པོ་འདྲ་བོ་ཅིག་ཡིན་ན་རང་ཉིད་ཙམ་མ་ཟད་སེམས་ཅན་མཐའ་དག་ཨ་ནི་སྡུག་བསྔལ་ལས་སྐྱོབ་ཡ་དང་། ཨ་ནི་ང་ཚོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ནི་གཏན་དུ་གྲོལ་ཡ་དེ། ཨ་ནི་སྐྱེས་བུ་ཆེན་པོའི་གི་དེ་ང་ཚོ་ག་སོགས་རེད་ད། གང་ཟག་གི་ད་གང་ཟག་ལ། ཨ་ནི་གང་ཟག་ཁོ་རང་གིས་སྐྱབས་པའི་སྐྱབས་སུ་གི་སྐྱབས་འགྲོ་བྱེད་ཡ་དེ་ཡོ་དེ་རེད་ལ། ཨ་ནི་ཁོ་སྐྱབས་གསུམ་པོ་དེ་གི་སྐྱོབ་པའི་བྱ་བ་དེ་ཡོ་ཁོ་ལ་དེ་བྱེད་ཀྱི་རེད། དེ་དང་པོ་ཞུ་ཡ་གཅིག་བྱས། དེ་ནས་ནི་འདི་ཁ་ཐུག་དེ་ལ་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། དེ་མ་གཏོགས་པའི་ང་ཚོ་ཅིག་ཚེ་སྤྱིར་བཏང་ང་ཚོ་སྐྱབས་གསུམ་པོ་དེ་ལ་ཚེ་འདི་གི་ཅིག་ང་ཚོ་ན་ཚ་དང་། ན་ཚ་སེལ་ཡ་དང་ཅིག་ཅུང་ཟད་ཚེ་རིང་རུ་འགྲོ་ཡ། དེ་འདྲའི་སྐྱོབ་པའི་ནུས་པ་ཡོད་རེད་པས་ཟེར་ན་ཡོད་རེད། སྐྱོབ་པའི་ནུས་པ་ཡོད་པ་ཙམ་དུ་མ་ཟད་སྐྱོབ་པའི་བྱ་བ་ཡང་བྱེད་ཀྱི་རེད། ཡིན་ན་ཡང་དེ་ད་ནི་ང་ཚོ་སྐྱབས་སུ་གི་སྐྱབས་པའི་བྱ་བ་བྱེད་ཐུབ་དེ་གཙོ་བོ་དེ་མ་རེད། ཚེ་འདི་གི་ང་ཚོ་ཅིག་ག་སོགས་རེད། ཡང་མིན་ན་བྱ་བ་ལམ་འགྲོ་ཡོང་ཡ་དང་། ཡང་མིན་ན་ནད་ན་ཚ་མ་ཡོང་བ་དང་། ཡང་མིན་ན་ཏོག་ཙམ་ཚེ་རིང་པོ་འདྲ་བོ་ཏོག་ཙམ་བསྡད་ཡ་དང་། དེ་འདྲའི་གི་དེ་འདྲའི་ཙམ་གྱི་ནི་སྐྱོབ་པའི་བྱ་བ་དེ་སྤྱིར་བཏང་སྐྱབས་གསུམ་པོ་དེ་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ན་ཡང་སྐབས་འདི་ནི་སྐྱབས་གསུམ་གྱི་དེ་ནི་སྐྱོབ་རྒྱུ་ངོ་མ་དེ་དེ་མ་རེད། སྐྱོབ་རྒྱུ་ངོ་མ་དེ་ནི་ཚེ་ཕྱི་མ་ཕན་ཆད་ལ་གོ་དགོས་རེད། དེ་འདྲ་ཡིན་དུས་མ་མཐའ་ཡི་སྐྱེས་བུ་ཆེ་བ་ཅིག་ཡིན་ན་ཡང་སྐྱེས་བུ་ཆུང་ངུའི་སྐྱབས་གསུམ་འདྲ་པོ་ཅིག་ཡིན་ན་ཡང་མ་མཐའ་ཡིན་པའི་ག་རེ་སྐྱོབ་ཐུབ་པ་དགོས་རེད་ཟེར་ན། ཨ་ནི་དེ་ལྟ་བུའི་གི་ག་སོགས་རེད། སྐྱབས་ལ་རེ་འདུན་བྱེད་མཁན་གྱི་གང་ཟག་དེ་དག་རེད་པ། རང་ཉིད་སྐྱབས་བཟུང་མཁན་གྱི་གང་ཟག་དེ་དག་གི་མ་མཐའ་ཡིན་པའི་ངེས་འབྱུང་སྡུག་བསྔལ་ལས་སྐྱབས་ཐུབ་པ་ཅིག་དགོས་རེད། ངེས་འབྱུང་སྡུག་བསྔལ་ལས་སྐྱབས་ཐུབ་པ་ཅིག་དགོས་དུས་ཙང་ནི་གང་ཟག་ཁོ་རང་ངེས་འབྱུང་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་དགོས་རེད། མ་མཐའ་ཡིན་པའི་ངེས་འབྱུང་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་དགོས་རེད། ངེས་འབྱུང་སྡུག་བསྔལ་བ་ཅིག་དགོས་རེད། སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་དང་ངེས་འབྱུང་སྤོང་མ་ཐུབ་པ་ཡིན་ན་ད་ཁོས་ཀྱི་དེ་སྐྱབས་གསུམ་གྱི་ནང་ནས་མ་མཐའ་སྐྱེས་བུ་ཆུང་ངུ་གི་དེ་ནི་སྐྱེས་བུ་ཆུང་ངུ་གི་ང་ཚོ་སྐྱབས་འགྲོ་བྱེད་ཡག་གི་སྐྱབས་དེ་བྱེད་ཐུབ་ཀྱི་མ་རེད། དེ་ག་རེ་ཟེར་ན་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་འདྲ་བོ་བྱས་ན་སྐྱེས་བུ་ཆུང་ངུ་གི་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་དག་ཨ་ནི་ངེས་འབྱུང་སྡུག་བསྔལ་ལས་གཏན་དུ་གྲོལ་ཐུབ་པ་ཅིག་གི་བྱ་བ་ཅིག་བྱེད་དགོས་དུས་སྐབས་ལ་ངེས་འབྱུང་སྡུག་བསྔལ་ལས་གཏན་དུ་ད་ངེས་འབྱུང་སྡུག་བསྔལ་ལས་གཏན་དུ་གྲོལ་ཐུབ་པ་ལ་རང་ཉིད་ངེས་འབྱུང་སྡུག་བསྔལ་ལས་ངེས་འབྱུང་གི་སྡུག་བསྔལ་དེ་གཏན་དུ་སྤོང་ཐུབ་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་ངེས་པར་དུ་སྐྱབས་གསུམ་གང་རུང་དེ་ལ་མཐོང་ལམ་ཡན་ཆད་དགོས་རེད། ཉན་ཐོས་ཡིན་ན་ཉན་ཐོས་ཀྱི་མཐོང་ལམ་ཡན་ཆད། རང་རྒྱལ་ཡིན་ན་རང་རྒྱལ་གྱི་མཐོང་ལམ་ཡན་ཆད། ཐེག་ཆེན་ཡིན་ན་དེ་ནི་ཐེག་ཆེན་གྱི་མཐོང་ལམ་ཡན་ཆད་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། མེད་དོ་ག་རེ་ཟེར་ན། བྱས་ཙང་མ་མཐའ་ཡིན་པའི་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ཆགས་པ་ལ་ཡང་། དེ་ནི་སྐྱོབ་པའི་བྱ་བ་མཛད་ཡ་དེ་ངེས་འབྱུང་སྡུག་བསྔལ་ལས་གཏན་དུ་སྐྱོབ་པའི་བྱ་བ་དེ་མཛད་དགོས་དུས་ཙང་ནི་རང་ཉིད་ངེས་འབྱུང་སྡུག་བསྔལ་ལས་གཏན་དུ་ཐར་བ་ཅིག་དགོས་རེད། ངས་ཁ་ཚོན་ཞུས་པ་ནང་བཞིན་རེད། རང་འཇིགས་པ་ལས་གྲོལ་མེད་ན་གཞན་འཇིགས་པ་ལས་གྲོལ་ཐུབ་ཀྱི་མ་རེད། དཔེར་ན། གཞུང་ནང་ལ་ཡང་དེ་འདྲ་གསུངས་ཡོད་རེད་བ། དཔེར་ན་ཆ་བཞག་ན། ག་རེ་ཟེར་དགོས་རེད། དཔེར་ན་ག་རེ་ཟེར་དགོས་རེད། ཅིག་གང་ཟག་གཞན་པ་ཅིག་མར་འདམ་བག་འདྲ་པོ་ཅིག་ལ་མར་ཟུག་བསྡད་མཁན་ཅིག་ཡིན་ན། རང་ཉིད་མཉམ་དུ་མར་ཟུག་ནས། འདམ་བག་གི་དབང་མེད་པ་ཅིག་རང་ཉིད་ཐར་མ་ཐུབ་མཁན་ཅིག་དང་རང་ཉིད་གྲོལ་མ་ཐུབ་མཁན་ཅིག་ཡིན་ན་གཞན་འདམ་བག་ནང་མར་ཟུག་བསྡད་མཁན་དེ་ལ་སྐྱོབ་པའི་ཐབས་རྩ་ནས་བྱེད་སྟངས་ཡོད་མ་རེད་བ། དེ་བྱེད་སྟངས་མེད་དུས་རྩ་ནས་མཐོང་ལམ་ཡན་ཆད་དགོས་རེད། དགོས་པའི་རྒྱུ་མཚན་ག་རེ་ཟེར་ན་ངེས་འབྱུང་སྡུག་བསྔལ་སྤོང་བ་དེ་ལ་མཐོང་ལམ་ཡན་ཆད་མ་གཏོགས་རྩ་བ་ཉིད་ནས་ཡོད་མ་རེད། མཐོང་ལམ་ཡན་ཆད་ཐོབ་འོང་དུས་ངེས་འབྱུང་སྡུག་བསྔལ་དེ་སྤང་འགྲོ་གི་ཡོད་རེད། དཔེར་ན་སྦྱོར་ལམ་བཟོད་པ་ལྟ་བུ་ཡིན་ན་ངན་འགྲོ་ལ་སྐྱེ་རྒྱུ་མེད་མཁན་ཆགས་འགྲོ་གི་རེད། དེ་ཡིན་ན་ཡང་ངེས་འབྱུང་སྡུག་བསྔལ་སྤང་ཡོད་མ་རེད་ཟེར། ད་དེ་ངེས་པར་དུ་སེམས་བཞག་དགོས། དེ་གནད་འགག་ཆེན་པོ་རེད། དེ་འདྲ་ཡིན་ཙང་ང་ཚོ་ནི་ཅིག་ཚོགས་ལམ་སྦྱོར་ལམ་ཟེར་ཡ་འདྲ་པོ་དེ་ཚོ་སྐྱབས་ཁོ་རང་ནང་པའི་གི་སྐྱབས་གསུམ་གང་རུང་ནང་རྩ་ནས་ཚུད་ཀྱི་ཡོད་མ་རེད། ནང་པའི་སྐྱབས་གསུམ་གང་རུང་ནང་རྩ་ནས་ཚུད་ཀྱི་ཡོད་མ་རེད། དགེ་འདུན་དཀོན་མཆོག་འདྲ་པོ་ཅིག་ཡིན་ན་ཡང་མ་མཐའ་ཡིན་པའི་མཐོང་ལམ་ཐོབ་པ་ཡན་ཆད་ཀྱི་དགེ་འདུན་དཀོན་མཆོག་དགོས་རེད། ཆོས་དཀོན་མཆོག་ཡིན་ན་བཤད་མི་དགོས་པ་བྱས། མཐོང་ལམ། དཔེར་ན་མཐོང་ལམ་ཡན་ཆད་ཀྱི་ལམ་བདེན་དང་འགོག་བདེན་དེ་གས་དེ་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ཡིན་ན་ད་སངས་རྒྱས་དགོས་རེད་བ། དེ་འདྲ་ཡིན་དུས་ངེས་པར་དུ་ཁོ་ནི་དང་པོ་ཉིད་ནས་ཉན་ཐོས་ལམ་དུ་ཞུགས་དེ་ཉིད་ཀྱི་ཚོགས་ལམ་སྦྱོར་ལམ་དེ་ཚོ་ད་ནི་ནང་པའི་སྐྱབས་གསུམ་གང་རུང་རྩ་ནས་ཚུད་ཀྱི་ཡོད་མ་རེད། དང་པོ་ཉིད་ནས་རང་རྒྱལ་ལམ་དུ་ཞུགས་དེ་ཉིད་ཀྱི་རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་དེ་ཚོ་རྩ་ནས་ཚུད་ཀྱི་ཡོད་མ་རེད། དང་པོ་ཉིད་ནས་ཐེག་ཆེན་ལམ་དུ་ཞུགས་དེ་ཉིད་ཀྱི་ཐེག་ཆེན་གྱི་ཚོགས་ལམ་སྦྱོར་ལམ་དེ་གས་དེ་ནང་པའི་སྐྱབས་གསུམ་ནང་རྩ་ནས་ཚུད་ཀྱི་ཡོད་མ་རེད། སྐྱབས་གསུམ་པོ་གང་རུང་རྩ་ནས་ཚུད་ཀྱི་ཡོད་མ་རེད། སངས་རྒྱས་དཀོན་མཆོག་དེ་ག་བ་ག་བ་ཆོས་དཀོན་མཆོག་དེ་དགེ་འདུན་དཀོན་མཆོག་གང་ཡང་ཆགས་ཀྱི་ཡོད་མ་རེད། མཐོང་ལམ་ལ་ཚོགས་ལམ་ལ་གནས་དེ་ངེས་ཀྱི་བྱང་ཆུབ་སེམས་དཔའ་དང་སྦྱོར་ལམ་ལ་གནས་དེ་ངེས་ཀྱི་བྱང་ཆུབ་སེམས་དཔའ་ཡིན་ནའི་རྩ་ཆེན་པོ་རེད་མ་གཏོགས་སྐྱབས་གསུམ་གང་རུང་ཁུ་ཐུག་ལ་ཚུད་ཡོད་མ་རེད། འོ་དེ་ངེས་པར་དུ་སེམས་བཞག་དགོས་འདུག་དེ་གནད་འགག་ཆེན་པོ་རེད། དེ་ནས་ད་ང་ཚོ་ད་སྐྱབས་གསུམ་པོ་དེ་གི་ད་སྐྱོབ་པའི་བྱ་བ་གང་འདྲ་བྱེད་ཀྱི་རེད། རེད་བ། སྐྱབས་གསུམ་པོ་དེ་གི་སྐྱོབ་པའི་བྱ་བ་གང་འདྲ་བྱེད་ཀྱི་རེད་ཟེར་ནས་དེ་སྐད་ཆ་བཤད་ཡོང་དུས་ག་ལ་ད་འཇིགས་སྐྱབས་དང་འབྲིང་སྐྱབས་སྐད་ཆ་དེ་མ་བཤད་ཐབས་མེད་ཆགས་སོང་བ་རེད། དེ་འདྲ་བྱེད་དུས་ཙང་ནི་ད་ང་ཚོ་དང་པོ་བརྗིད་ཆགས་དེ་ཁ་སང་སློབ་ཚན་སྔོན་མའི་བརྗིད་ཆགས་དང་འབྲེལ་ཆགས་སྐོར་དེ་ངས་བྱས་ན་གསལ་པོ་ཞིག་ཆགས་ཐུབ་མ་སོང་དྲན་སོང་། བྱས་ཙང་སྐྱོབ་པའི་བྱ་བ་གང་ཅི་བྱེད་ཀྱི་རེད། གང་ཅི་ཟེར་ནས་སྐྱོབ་ཡོང་གི་རེད་ཟེར་དུས་སྐབས་ལ་ད་བརྗིད་ཆགས་འབྲེལ་ཆགས་སྐད་ཆ་བཤད་དགོས་བྱེད་ཀྱི་རེད། བྱས་ཙང་ང་ཚོ་ད་བརྗིད་ཆགས་ཟེར་དུས་ཙང་ནི། དཔེར་ན་ད་ང་ཚོ་དང་པོ་དཔེ་གཅིག་ད། བརྗིད་ཆགས་ཟེར་དུས་སྐབས་ལ་ག་འདྲས་ཟེར་གི་རེད་ཟེར་ན། དཔེར་ན་ང་ཚོ་ད་ཨ་ནི་བྱང་སེམས་ཚོགས་ལམ་པ་འདྲ་པོ་ཅིག་དཔེ་བཞག་གི་ད། བྱང་སེམས་ཚོགས་ལམ་པ་ལྟ་བུ་ཁོ་རང་ལ་དངོས་སུ་མར་ཆོས་བསྟན་ནས་ཆོས་བསྟན་མཁན་གྱི་སངས་རྒྱས་འཕགས་པ་ཅིག་ཡོད་རེད་བ། བྱང་སེམས་ཚོགས་ལམ་པ་ཁོ་རང་ལ་དངོས་སུ་མར་ཆོས་བསྟན་མཁན་གྱི་བྱང་ཆུབ་སེམས་དཔའ་བྱང་སེམས་ཚོགས་ལམ་པ་དེ་ལ་དངོས་སུ་མར་ཆོས་བསྟན་ནས་ཁོ་རང་ཚོགས་ལམ་ནས་ཡར་སྦྱོར་ལམ་ལ་འཕོ་བ་ལ་ཡར་གྲོགས་བྱེད་མཁན། སྦྱོར་ལམ་ནས་མཐོང་ལམ་ལ་ཡར་འཕོ་བ་ལ་གྲོགས་བྱེད་མཁན་གྱི་གྲོགས་བྱེད་མཁན་གྱི་སངས་རྒྱས་ཅིག་ཡོད་རེད་པ། སངས་རྒྱས་འཕགས་པ་ཅིག་ཡོད་རེད་པ། དེ་ཁོ་རང་གི་བྱང་སེམས་ཚོགས་ལམ་པ་དེ་གི་བརྗིད་ཆགས་ཀྱི་སངས་རྒྱས་དེ་རེད། དེ་བྱང་སེམས་ཚོགས་ལམ་པ་ཁོ་རང་གི་བརྗིད་ཆགས་ཀྱི་སངས་རྒྱས་དེ་རེད། བརྗིད་ཆགས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོས་ཀྱིས་བྱང་སེམས་ཚོགས་ལམ་པ་དེ་ལ་དངོས་སུ་ཆོས་བསྟན་ནས་བྱང་སེམས་ཚོགས་ལམ་པ་དེ་ལམ་གྱི་ངོ་བོ་གོང་འཕེལ་འགྲོ་གི་རེད། ལམ་གོང་འཕེལ་འགྲོ་གི་རེད། ཁོ་ཚོགས་ལམ་ནས་སྦྱོར་ལམ་ལ་ཡང་འཕོ་ཐུབ་པ་བྱེད་ཀྱི་རེད། སྦྱོར་ལམ་ནས་ཡང་མཐོང་ལམ་ལ་ཡང་འཕོ་ཐུབ་པ་བྱེད་ཀྱི་རེད། དེ་འཕོ་ཐུབ་པ་བྱེད་ཡ་དེ་ཁོ་རང་ལ་བྱང་སེམས་ཚོགས་ལམ་པ་དེ་ལ་སྦྱོར་ལམ་ཡང་སྦྱོར་ལམ་གྱི་ལམ་སྒོམ་ཡ་གི་ཐབས་སྣ་ཚོགས་བསྟན་ནས། སྦྱོར་ལམ་གྱི་ལམ་སྒོམ་ལུགས་སྒོམ་སྟངས་མར་ཁོ་ལ་བསྟན། སྦྱོར་ལམ་ནས་མཐོང་ལམ་ལ་ཡང་འཕོ་ལུགས་འཕོ་ཐབས། ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཐབས་ཀྱི་ཐབས་དེ་ཁོ་ལ་བསྟན། ཆོས་དེ་ཁོ་ལ་གསུངས། སྦྱོར་ལམ་ནས་མཐོང་ལམ་ལ་ཡང་འཕོ་ཐབས་ཀྱི་ཐབས་རྣམ་པ་སྣ་ཚོགས་ཁོ་ལ་གསུངས། དེ་གསུངས་པ་ལ་བརྟེན་ནས་ཚོགས་ལམ་པ་དེ་གིས་ད་གིན་སངས་རྒྱས་ཀྱིས་དངོས་སུ་ཆོས་བསྟན་པ་ནང་བཞིན་ཁོ་རང་གིས་སྒོམ་ཉམས་ལེན་བྱས་ནས་ཚོགས་ལམ་ནས་སྦྱོར་ལམ་ལ་འཕོ། སྦྱོར་ལམ་ནས་མཐོང་ལམ་ལ་འཕོ་ཡོང་དུས་ཙང་ནི་དེ་འདྲའི་གི་སངས་རྒྱས་དེ་ཨ་ནི་བྱང་སེམས་ཚོགས་ལམ་པ་ལྟ་བུ་དེ་གི་དེ་ནི་བརྗིད་ཆགས་ཀྱི་སངས་རྒྱས་དེ་རེད། དེ་བྱང་སེམས་ཚོགས་ལམ་པ་དང་རྒྱུད་ཐ་དད་རེད། ག་རེ་ཟེར་ན། བྱང་སེམས་ཚོགས་ལམ་པ་སངས་མ་རྒྱས་པའི་སྔོན་ནས་ཁོ་སངས་རྒྱས་ཚར་བ་བདག་ཅག་གི་སྟོན་པ་ལྟ་བུ་དེ་རེད། དེའི་བྱང་སེམས་ཚོགས་ལམ་པའི་བརྗིད་ཆགས་ཀྱི་སངས་རྒྱས་དེ་ཆགས་བསྡད་པ་རེད། ད་བྱང་སེམས་ཚོགས་ལམ་པའི་བརྗིད་ཆགས་ཀྱི་དེ་ནི་ཆོས་དཀོན་མཆོག་དེ་ག་རེ་ཆགས་བསྡད་པ་རེད། བྱང་སེམས་ཚོགས་ལམ་པའི་བརྗིད་ཆགས་ཀྱི་ཆོས་དཀོན་མཆོག་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ད་གིན་པ་བྱང་སེམས་ཚོགས་ལམ་པ་དེ་ལ་དངོས་སུ་ཆོས་བསྟན་མཁན་གྱི་སངས་རྒྱས་འཕགས་པ་དེའི་རྒྱུད་ལ་ཡོད་པའི་གི་རྣམ་མཁྱེན་དང་། དེའི་རྒྱུད་ལ་ཡོད་པའི་འགོག་བདེན་དེ་གས་དེ། ད་གིན་བྱང་སེམས་ཚོགས་ལམ་པ་དེ་ཡི་དེ་ནི་བརྗིད་ཆགས་ཀྱི་ཆོས་དཀོན་མཆོག་ཆགས་ཀྱི་རེད། ཆགས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་ལ་མར་ཆོས་བསྟན་མཁན་གྱི་སངས་རྒྱས་དེ་ལ། གདུལ་བྱ་དེ་གི་གདུལ་བྱ་བྱང་སེམས་ཚོགས་ལམ་པ་དེ་གི་འཁོར་དང་གསུམ་པ་བ་ལང་ཉིད་དུ་མཚུངས་པ་ཇི་བཞིན་དུ་མཁྱེན་པའི་གི་རྣམ་མཁྱེན་མེད་ན། ཡང་མེད་ན་ཁོ་ལ་མར་ཆོས་བསྟན་རྒྱུ་བ་གི་ཆོས་བསྟན་རྒྱུ་གི་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་བ་ཡིན་ན་འདྲ། སྟོང་ཉིད་བསྟན་པ་ཡིན་ན་འདྲ། བྱང་ཆུབ་སེམས་བསྟན་པ་ཡིན་ན་འདྲ། སྦྱོར་ལམ་བསྟན་པ་ཡིན་ན་འདྲ། དེ་གས་དེ་ཇི་བཞིན་དུ་མཁྱེན་པའི་གི་མཁྱེན་པ་དེ་རྣམ་མཁྱེན་དེ་སངས་རྒྱས་དེའི་རྒྱུད་ལ་མེད་ན། སངས་རྒྱས་དེས་ཆོས་བསྟན་ཐུབ་ཀྱི་མ་རེད། ཆོས་མ་བསྟན་ན་བྱང་སེམས་ཚོགས་ལམ་པ་དེ་ཚོགས་ལམ་ནས་སྦྱོར་ལམ་ལ་ཡང་འཕོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཨ་ནི་ཚོགས་ལམ་པ་དེ་ཚོགས་ལམ་ནས་སྦྱོར་ལམ་ལ་འཕོ་བ་དང་ཚོགས་ལམ་པ་ལམ་ངོ་བོ་གོང་འཕེལ་དུ་འགྲོ་བ་དེ་ལ་གྲོགས་བྱེད་མཁན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་གིན་བརྗིད་ཆགས་ཀྱི་སངས་རྒྱས་དེའི་རྒྱུད་ལ་ཡོད་པའི་གི་ཨ་ནི་ང་ཚོ་གཅིག་རྣམ་མཁྱེན་དང་ལམ་དེ་གས་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་གི་སངས་རྒྱས་ཁོ་རང་ཤེས་སྒྲིབ་ཀྱི་འཇིགས་པ་ལས་གྲོལ་མེད་ན། ཁོ་རང་སྒྲིབ་པ་ལས་གྲོལ་མེད་ན། ཤེས་བྱའི་སྒྲིབ་པ་ལས་གྲོལ་མེད་ན། ཨ་ནི་སེམས་ཅན་དེའི་འཁོར་དང་གསུམ་པ་དང་བ་ལང་ཉིད་དུ་མཚུངས་པ་ཇི་བཞིན་དུ་མཁྱེན་པ་དེ་ཡོང་ཐུབ་ཀྱི་མ་རེད། རྣམ་མཁྱེན་མངོན་དུ་བྱེད་ཐུབ་པ་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ཁོའི་རྒྱུད་ལ་ཡོད་པའི་གྲོལ་བ་དེ་ཡང་བརྒྱུད་ནས་ཨ་ནི་བྱང་སེམས་ཚོགས་ལམ་པ་དེ་གི་བརྗིད་ཆགས་ཆགས་ཡོད་རེད། བརྗིད་ཆགས་ཀྱི་དེ་ནི་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། དེའི་རྒྱུད་ལ་ཡོད་པའི་སྐྱབས་སྟོན་པ་པོ་སངས་རྒྱས་དེའི་རྒྱུད་ལ་ཡོད་པའི་ལམ་དེ་བརྗིད་ཆགས་ཀྱི་ཆོས་དཀོན་མཆོག་ཆགས་ཀྱི་ཡོད་རེད། འགོག་བདེན་དེ་ཡང་བརྗིད་ཆགས་ཀྱི་དེ་ནི་ཆོས་དཀོན་མཆོག་ཆགས་ཀྱི་རེད། ངས་དེ་ཞུས་ན། ག་རེ་ཟེར་དགོས་རེད། དཔེ་འདྲ་པོ་ཅིག་བཞག་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་ང་ཚོ་སྐྱབས་སུ་འགྲོ་མཁན་གྱི་གང་ཟག་དེ་ཚོ་ད་ནད་པ་དེ་རེད་བ། ཁོ་རང་ཚོ་ལ་དཀའ་ངལ་ཅིག་དང་ན་ཚ་ཅིག་ཡོད་པ་ཡིན་ཙང་ང་ཚོ་སྐྱབས་རོགས་ཅིག་ཟེར་མཁན་དེ་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད། སྐྱོབ་པའི་བྱ་བ་མཛད་མཁན་དེ་སུས་མཛད་དགོས་པ་རེད་ཟེར་དུས་སྐབས་ལ། ད་ནད་པ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་སྨན་པ་དེ་གིས་དེ་ནི་སྐྱོབ་པའི་བྱ་བ་དེ་མཛད་དགོས་རེད་བ། སྨན་པ་དེ་གིས་སྐྱོབ་པའི་བྱ་བ་དེ་མཛད་དགོས་དུས་ཙང་ནི་སྨན་པས་གིས་ད་ཁྱོད་རང་ལ་ན་ཚ་འདི་ལྟ་བུ་ཞིག་འདུག་ཨ་ནི་ཁྱོད་རང་ལ་སྨན་འདི་འདྲ་ཞིག་ཟ་དགོས་རེད། ཁྱོད་རང་གི་ག་རེ་ཟེར་རེད། སྨན་བཅོས་བྱེད་སྟངས་འདྲ་པོ་དེ་འདི་འདྲ་ཞིག་རེད། སྨན་དང་པོ་འདི་ཟ་དགོས་རེད། སྨན་གཉིས་པ་དེ་འདི་ཟ་དགོས་རེད། སྨན་གསུམ་པ་འདི་ཟ་དགོས་རེད། དེའི་གཞུག་ལ་ཁྱོད་རང་ཨ་ནི་ག་རེ་ཟེར་རེད། གཤག་བཅོས་བཏང་དགོས་ཡོད་ན་འདུག་སེ་འདུག་སེ་བྱེད་དགོས་རེད་ཟེར་དུས་སྐབས་ལ། སྨན་པས་གིས་མར་སྐད་ཆ་གི་གདམས་ངག་འདྲ་པོ་དེ་མར་བསྟན་ནས་ནད་པ་དེ་ནད་ལས་སྐྱོབ་དགོས་པ་རེད། དེ་སྐྱོབ་དགོས་དུས་ཙང་ནི། སྨན་པའི་རྒྱུད་ལ་ཡོད་པའི་གང་ཟག་ཕ་རོལ་པོའི་གི་ན་ཚ་ཇི་མ་ཇི་བཞིན་ཤེས་མཁན་གྱི་ཤེས་རབ་ཅིག་དགོས་རེད་པ། ན་ཚ་ཇི་མ་ཇི་བཞིན་ཤེས་མཁན་གྱི་ཤེས་རབ་ཅིག་དགོས་རེད་ལ། ན་ཚ་མི་ཤེས་པའི་གི་རྨོངས་པ་དེ་ཕར་སེལ་མཁན་ཅིག་དགོས་རེད་པ། ན་ཚ་མི་ཤེས་པའི་རྨོངས་པ་དེ་སེལ། ད་ ཕ་རོལ་པོའི་རྒྱུད་ལ་ཡོད་པའི་ན་ཚ་ཇི་མ་ཇི་བཞིན་ཤེས་མཁན་ཅིག་དང་། ན་ཚ་དེ་ལས་གྲོལ་བའི་གི་གདམས་ངག་དེ་ཇི་མ་ཇི་བཞིན། ན་ཚ་དེ་ལས་གྲོལ་བའི་ཐབས་དེ་ཇི་མ་ཇི་བཞིན་ཤེས་མཁན་གྱི་ཤེས་རབ་ཅིག་སྨན་པ་དེ་གི་རྒྱུད་ལ་ཡོད་ན། སྨན་པ་དེ་གིས་ད་ངག་གི་ཐོག་ཁྱོད་རང་འདུག་སེ་བྱེད་དགོས་རེད། འདུག་སེ་བྱེད་དགོས་རེད། འདུག་སེ་བྱེད་དགོས་རེད་ཟེར་ཡ་ཁོ་ལ་སྨན་བཅོས་ཀྱི་གདམས་ངག་གནང་འོང་དུས་སྐབས་ལ། ནད་པ་དེ་སྐྱོབ་ཐུབ་ཀྱི་ཡོད་རེད། དེ་སྐྱོབ་ཐུབ་ཀྱི་ཡོད་དུས་ཙང་ནི། བྱས་ཙང་སྨན་པས་ཀྱིས་ནད་པ་དེ་སྐྱོབ་པ་དེ་སྨན་པ་དེའུ་ནད་པ་སྐྱོབ་མཁན་དེ་ཆགས་བསྡད་ཡོད་རེད་ལ། སྨན་པའི་རྒྱུད་ལ་ཡོད་པའི་གི་ནད་པའི་ན་ཚ་ཤེས་པའི་ཤེས་རབ་དང་། ནད་པའི་ནད་ལས་གྲོལ་བའི་གི་ཐབས་ཤེས་པའི་ཤེས་རབ་དང་། དེ་མི་ཤེས་པའི་རྨོངས་པ་དེ་ཕར་སེལ་ཡོང་ན། དེ་མི་ཤེས་པའི་རྨོངས་པ་སེལ་བ་དང་དེ་དག་ཤེས་པའི་ཤེས་རབ་དེ་གི་ཐོག་ནས་ཀྱང་ཕ་གི་ནད་པ་ནད་ལས་སྐྱོབ་པ་ལ་གྲོགས་བྱས་སོང་ང་། ཕན་བཏགས་སོང་ང་། ཕན་བཏགས་ཡོད་དུས་ཙང་ནི། བྱས་ཙང་སྨན་པའི་རྒྱུད་ལ་ཡོད་པའི་མི་ཤེས་པའི་མུན་པ་སེལ་བ་དང་། སྨན་པའི་རྒྱུད་ལ་ཡོད་པའི་གི་ནད་པའི་གནས་ཚུལ་མི་ཤེས་པའི་གི་རྨོངས་པ་ཕར་སེལ་བ་དང་། དེ་དག་ཤེས་པའི་ཤེས་རབ་གཉིས་པོ་དེ་ཕར་ཕྱོགས་ཀྱི་ནད་པ་སྐྱོབ་པ་བྱེད་པའི་ཐབས་ཤིག་རེད་འདུག་བ། དེ་ཡིན་དུས་ཙང་སྨན་པའི་རྒྱུད་ལ་ཡོད་དེ་ངེས་ཀྱི་དེ་གས་དེའུ་ད་ལྟ་ང་ཚོ་ནད་པ་ནད་ལས་གྲོལ་བའི་གི་སྐྱོབ་ཅིག་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་བྱས་ནས་བདག་ཅག་གི་སྟོན་པའི་གདམས་ངག་གི་ཐོག་ནས་ཨ་ནི་ཁྱོད་རང་ཚོགས་ལམ་ནས་སྦྱོར་ལམ་འདི་འདྲས་སུ་འཕོ་དགོས་རེད། སྦྱོར་ལམ་ནས་མཐོང་ལམ་འདི་འདྲས་སུ་འཕོ་དགོས་རེད་ཟེར་གྱི་གདམས་ངག་དེ་ཕར་བསྟན་གྱི་ཡོད་རེད། དེ་ཡོང་བ་ལ་སྟོན་པ་སངས་རྒྱས་ཁོ་རང་གི་རྒྱུད་ལ་དེ་དག་མཁྱེན་པའི་མཁྱེན་པ་དང་། དེ་མི་ཤེས་པའི་མུན་པ་དེ་ཕར་སེལ་དགོས་རེད་མ་གཏོགས། དེ་སེལ་མེད་ན་ཁོས་ཀྱིས་སྐྱོབ་ཐུབ་ཀྱི་མ་རེད། གདམས་ངག་དེ་ནི་སྐྱོབ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པའི་རྒྱུད་ལ་ཡོད་པའི་མི་ཤེས་པའི་མུན་པ་སེལ་བའི་ཡོན་ཏན་དེ་དང་། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་སྐྱོབ་པའི་བྱ་བ་མཛད་ས་གི་གང་ཟག་དེ་ཡི་ལམ་སྒོམ་ལུགས་སྒོམ་སྟངས་ཀྱི་ཐབས་མཁྱེན་པའི་མཁྱེན་པ་གཉིས་པོ་དེ། ཨ་ནི་དངོས་གནས་དྲང་གནས་ཀྱི་ཕ་གི་ནད་པ་དེ་གི་དེ་ནི་ཁོ་ནད་པ་མ་ལ་དོ། དེ་སྐྱབས་སུ་འགྲོ་མཁན་གྱི་ཚོགས་ལམ་པ་དེ་གི་དེ་ནི་སྐྱོབ་པའི་བྱ་བ་མཛད་མཁན་གྱི་སྐྱོབ་པའི་བྱ་བ་མཛད་མཁན་གྱི་ཐབས་དངོས་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་དེ་རྒྱུད་ཅག་གི་ཆོས་དཀོན་མཆོག་རེད། ད་ལྟ་ང་ཚོ་བཤད་བསྡད་པ་དེ་རྒྱུད་ཅག་ཟེར་དགོས་རེད་ད། ཚོགས་ལམ་པ་ལ་མར་ཆོས་སྟོན་མཁན་གྱི་སངས་རྒྱས་འཕགས་པ། འཁོར་བ་དང་རྒྱུད་ཐ་དད་ཡིན་མཁན་གྱི་སངས་རྒྱས་འཕགས་པ་དེ་ཡང་རྒྱུད་ཅག་རེད་ལ། ཨ་ནི་དེ་རྒྱུད་ཅག་གི་སངས་རྒྱས་དཀོན་མཆོག་རེད། གང་ཟག་དེའི་རྒྱུད་ལ་ཡོད་པའི་ད་གིན་མཁྱེན་པ་དང་ཨ་ནི་སྤོབས་པ་དེ་གས་དེ་རྒྱུད་ཅག་གི་དེ་ནི་ང་ཚོ་ཨ་ནི་ཆོས་དཀོན་མཆོག་རེད་ཟེར་ནས་དེ་ཟེར་དགོས་རེད་བ། ད་ད་ལྟ་རྒྱུད་ཅག་གི་ཆོས་དཀོན་མཆོག་རེད་ཟེར་འོང་དུས་འགོག་བདེན་དེ་རྟག་པ་རེད། ཁོ་རྒྱུ་དངོས་གནས་མ་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་ཕ་གི་ནད་པའི་ནད་ལས་གྲོལ་བ་ལ་ཕན་ཅིག་ཐོགས་ཀྱི་ཡོད་དུས་ག་ལ་ཁོ་ལ་མིང་རྒྱུད་ཅག་གི་ཆོས་ལ་བཞག་གི་འདུག་བ། རྒྱུད་ཅག་ཟེར་དུས་ག་ལ་རྒྱུ་འབྲས་མཚན་ཉིད་པ་ཡིན་དགོས་མ་རེད་བ། འདུ་བྱེད་མ་རེད་བ། ཡིན་ན་ཡང་རྒྱུད་ཅག་གི་ཆོས་ལ་བཞག་ཆོག་གི་རེད། ད་དེ་གནད་འགག་དེ་དེ་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ་ནས་ག་རེ་ཟེར་དགོས་རེད། ད་རྒྱུད་ཅག་གི་དགེ་འདུན་དཀོན་མཆོག་དེ་དཔེར་ན་ད་ངས་ང་ཚོ་བྱང་སེམས་ཚོགས་ལམ་ལ་དཔེ་བཞག་ཡིན་པ། བྱང་སེམས་ཚོགས་ལམ་ལ་སངས་རྒྱས་ཀྱིས་མར་ཆོས་བསྟན་ཚར་བའི་རྗེས་ལ། ཡོངས་རྫོགས་དེ་ནི་ཁོ་རང་ལ་འཕགས་པའི་གང་ཟག་དེ་ཚོ་གི་མཐོང་ལམ་ཡན་ཆད་ཀྱི་འཕགས་པའི་གང་ཟག་དེ་ཚོ་གིས་དངོས་སུ་ཁོ་རང་ལ་སྐྱབས་དང་རོགས་པ་བྱས་ནས་ཆོས་བསྟན་ནས་ཨ་ནི་ཁ་གསལ་རུ་བཏང་མཁན་དེ་འདྲ་ཡོད་ཨ་རེད། དཔེར་ན་བྱང་སེམས་ཚོགས་ལམ་པ་ལྟ་བུ་ཅིག་ལ་སངས་རྒྱས་ཀྱིས་ཆོས་བསྟན་ཚར་བའི་རྗེས་ལ་ཡོངས་རྫོགས་དེ་ནི་ང་ཚོ་འཕགས་པའི་གང་ཟག་ཐེག་ཆེན་འཕགས་པའི་གང་ཟག་དེ་ཚོ་གིས་ཡོངས་རྫོགས་བསྐྱར་དུ་ཨ་ནི་བྱང་སེམས་ཚོགས་ལམ་པ་དེ་ལ་ཡོངས་རྫོགས་བསྐྱར་དུ་ཡོངས་རྫོགས་ག་སོ་ཆོས་གཉིས་པ་བསྟན། ཁོ་ལ་གྲོགས་བྱས། རེད་བ། གྲོགས་བྱས་ནས་ཨ་ནི་ཁོ་དེ་འདྲའི་བྱེད་མཁན་གྱི་གང་ཟག་འཕགས་པའི་དགེ་འདུན་དེ་གས་དེ། ཨ་ནི་ཁོའི་རྒྱུད་ཅག་གི་དེ་ནི་དགེ་འདུན་དཀོན་མཆོག་ཆགས་ཐུབ་པ་རེད། དེ་དག་རྒྱུད་ཅག་གི་དགེ་འདུན་དཀོན་མཆོག་ཆགས་པ་ཙམ་དུ་མ་ཟད་ད་གིན་གཅིག་པ་རེད། དེ་དག་གི་རྒྱུད་ལ་ཡོད་པའི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཐར་ལམ་མཁྱེན་པའི་མཁྱེན་པ་དང་། ཐར་ལམ་མི་ཤེས་པའི་རྨོངས་པ་ཕར་སེལ་བའི་འགོག་བདེན་དེ་གས་དེ་ཡང་དགེ་འདུན་དཀོན་མཆོག་གི་རྒྱུད་ལ་ཡོད་པའི། ཁོ་རང་ལ་མར་བསྐྱར་དུ་ཡོངས་རྫོགས་སངས་རྒྱས་ཀྱིས་མར་བསྟན་ཚར་བའི་རྗེས་ལ་ཡོངས་རྫོགས་གང་ཟག་ཁོ་རང་ལ་བསྐྱར་དུ་ཁ་གསལ་རུ་བཏང་ནས་བསྟན་མཁན་དང་རོགས་པ་བྱེད་མཁན། གྲོགས་བྱེད་མཁན་གྱི་འཕགས་པའི་དགེ་འདུན་དེ་ཡང་གང་ཟག་ཁོ་རང་གི་རྒྱུད་ཅག་གི་དགེ་འདུན་དཀོན་མཆོག་རེད་ལ། གང་ཟག་དེའི་རྒྱུད་ལ་ཡོད་པའི་འགོག་བདེན་དང་ལམ་བདེན་དེ་གས་དེ་ཡང་ད་གིན་སངས་རྒྱས་ལ་སྦྱར་བ་ནང་བཞིན་བྱས་ནས་ཨ་ནི་ཚོགས་ལམ་པ་དེ་གི་དེ་ནི་རྒྱུད་ཅག་གི་དེ་ནི་ཆོས་དཀོན་མཆོག་བཞག་ཆོག་གི་རེད། རྒྱུད་ཅག་གི་ཆོས་དཀོན་མཆོག་བཞག་ཆོག་གི་རེད། འོ་དེའི་འགྲོ་ལུགས་གཅིག་པ་རེད། ད་ད་ལྟ་ངས་ད་ལྟ་ཞུས་བསྡད་པ་དེ། དཔེར་ན་ཚོགས་ལམ་པ་ལྟ་བུ་ཅིག་ལ་ངས་དཔེ་བཞག་དགོས་པ་རེད། ད་ཚོགས་ལམ་པ་ལྟ་བུ་ཅིག་ལ་དཔེ་བཞག་ནས་ཁོ་རང་ལ་དངོས་སུ་ཆོས་བསྟན་པ་པོའི་རྒྱུད་ཅག་གི་སངས་རྒྱས་དཀོན་མཆོག་དང་། དངོས་སུ་ཕ་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་ཆོས་བསྟན་ཚར་བའི་རྗེས་ལ་ཨ་ནི་གྲོགས་བྱེད་མཁན་གྱི་དེ་ནི་འཕགས་པའི་དགེ་འདུན་དེ་ཚོ་གཉིས་ཟེར་བ། ད་དེ་འདྲས་བྱེད་འོང་དུས་ག་ལ་འོ་ན་དེ་འདྲས་ཡིན་ན། ད་ང་རང་ཚོ་ལ་དེ་ནི་རྒྱུད་ཅག་གི་སྐྱབས་སུ་ཡོད་མ་རེད་པས། རེད་བ། ང་ཚོ་ད་ལྟ་དཔེར་ན་ད་ལྟ་ང་ཚོ་ལྟ་བུ་ཅིག་ཡིན་ན། ང་རང་ཚོ་ལྟ་བུ་ཅིག་ཡིན་ན་དངོས་སུ་སངས་རྒྱས་ཀྱིས་དངོས་སུ་ཆོས་བསྟན་ཐུབ་ཀྱི་མ་རེད་བ། ང་ཚོ་དངོས་སུ་སངས་རྒྱས་ཀྱིས་ང་ཚོ་དངོས་སུ་མར་ཆོས་བསྟན་པའི་གི་དེ་ནི་སྐལ་བ་དེ་ང་ཚོ་ལ་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་འཕགས་པའི་གང་ཟག་དེ་ཚོ་གིས་དངོས་སུ་ང་རང་ཚོ་ལ་སངས་རྒྱས་ཀྱིས་ཆོས་བསྟན་བྱང་ཆུབ་ཀྱི་དོན་དག་དེ་དངོས་སུ་ཨ་ནི་ཁོ་ལ་ཡོངས་རྫོགས་བསྐྱར་དུ་ཆོས་བསྟན། གྲོགས་བྱེད་པའི་དངོས་སུ་ཐུག་ནས་དངོས་སུ་མཇལ་ནས་ཆོས་སྟོན་པའི་བྱ་བ་བྱེད་ཡ་དེ་ང་རང་ཚོར་སྐལ་བ་ཡོད་མ་རེད། ང་ཚོ་མཇལ་ཐུབ་ཀྱི་མ་རེད། འཕགས་པའི་གང་ཟག་མཇལ་ཐུབ་ཀྱི་མ་རེད། ཨ་ནི་ང་ཚོ་སངས་རྒྱས་མཇལ་མི་ཐུབ་དུས་སྐབས་ལ་ད་དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ལ་ག་རེ་ཟེར་དགོས་རེད། རྒྱུ་ཆ་གི་དེ་ནི་བཅའ་ས་ཡོད་མ་རེད་པས། རེད་བ། དཔེར་ན། སོ་སོ་སྐྱེ་བོ་ཐ་མལ་པ་དཔེར་ན་ང་ཚོ་ལྟ་བུ་ལ་རྒྱུ་ཆ་གི་བཅའ་ས་ཡོད་མ་རེད་པས་ཟེར་ན་ཡོད་རེད། རྒྱུ་ཆ་གི་དེ་ནི་བཅའ་ས་གི་སྐྱོབ་པའི་བྱ་བ་མཛད་ཚུལ་དེ་ལ་གཉིས་ཡོད་རེད། གཅིག་གིས་དངོས་སུ་ཁོ་རང་ག་རེ་ཟེར་དགོས་རེད། ཁོ་རང་གིས་སྐྱོབ་པའི་བྱ་བ་བྱེད་ས་དེ་ལ་དངོས་སུ་མར་ཆོས་སྟོན་ནས་བྱ་བ་མཛད་ཚུལ་གཅིག་དང་། ཨ་ནི་གཞན་པ་གཅིག་དེ་དངོས་སུ་ཆོས་སྟོན་མ་ཐུབ་ན་ཡང་དངོས་སུ་མཇལ་ནས་ཆོས་སྟོན་མ་ཐུབ་ན་ཡང་། དངོས་སུ་མཇལ་ནས་ཆོས་སྟོན་པའི་སྐལ་བ་མ་བྱུང་བ་ཡིན་ན་ཡང་བརྒྱུད་ནས་ཆོས་སྟོན་པའི་བྱ་བ་མཛད་ཡ་ཅིག་ཡོད་རེད། བརྒྱུད་ནས་ཆོས་སྟོན་པའི་བྱ་བ་མཛད་ཡ་ཅིག་བརྒྱུད་ནས་ཆོས་སྟོན་པའི་བྱ་བ་དེ་ག་འདྲས་སེ་མཛད་ཀྱི་རེད་ཟེར་དུས་སྐབས་ལ་དཔེར་ན་ད། དཔེར་ན་ང་ཚོ་ལྟ་བུ་ཅིག་ཡིན་ན། དཔེར་ན་ང་ཚོ་ལྟ་བུ་ཅིག་ཡིན་ན། སངས་རྒྱས་ང་ཚོ་དངོས་སུ་མཇལ་ནས་ཆོས་ཉན་པའི་སྐལ་བ་དེ་ཡོད་མ་རེད་དེ། སངས་རྒྱས་ཀྱིས་མར་ཆོས་བསྟན་བྱ་འཇུག་གི། སངས་རྒྱས་ཀྱིས་ཆོས་བསྟན་བྱ་འཇུག་གི། དཔེར་ན་ང་ཚོ་སངས་རྒྱས་ཀྱིས་ང་ཚོ་ངན་སོང་སྡུག་བསྔལ་ལས་གྲོལ་བའི་ཆོས་བསྟན་བྱ་འཇུག་དང་། འཁོར་བའི་འཇིགས་པ་ལས་གྲོལ་བའི་ཆོས་བསྟན་བྱ་འཇུག་དང་། ཤེས་སྒྲིབ་ཀྱི་འཇིགས་པ་ལས་གྲོལ་བའི་ཆོས་བསྟན་བྱ་འཇུག་གི་ཆོས་དེ་ཇི་མ་ཇི་བཞིན་ང་རང་ཚོ་སོ་སོ་གི་ས་ལ་བླ་མ་དགེ་བའི་བཤེས་གཉེན་དེ་གས་བསྟེན་དགོས་རེད་བ། བླ་མ་དགེ་བའི་བཤེས་གཉེན་དེ་ཚོ་གིས་བསྟེན་འོང་དུས་སྐབས་ལ་བསྟེན་པ་ལ་བརྟེན་ནས་ང་རང་ཚོ་གིས་དེ་བློ་ལྡོག་ཡག་པོ་ཅིག་ཐོས་བསམ་སྒོམ་གསུམ་ཅིག་ཉམས་ལེན་བྱས་ནས་ང་ཚོ་ཚོགས་ལམ་ཐོབ་སོང་ན། ང་ཚོ་སྦྱོར་ལམ་ཐོབ་སོང་ན། ང་ཚོ་མཐོང་ལམ་ཐོབ། དེ་འདྲའི་གི་རྒྱུ་ཆ་ངོ་མ་གི་སངས་རྒྱས་དེ། ད་ལྟ་ང་ཚོ་བདག་ཅག་གི་སྟོན་པ་ལྟ་བུ་དེ་ཆགས་འདུག་བདག་ཅག་གི་སྟོན་པ་ལྟ་བུ་དེ་ང་ཚོ་དངོས་སུ་མཇལ་བའི་སྐལ་བ་མ་བྱུང་བ་ཡིན་ན་ཡང་། བདག་ཅག་གི་སྟོན་པས་གསུངས་བཞག་ཆོག་གི་ཆོས་དེ་ཇི་མ་ཇི་བཞིན་དེ་གི་སྐུ་ཚབ་དེ་སུ་ཆགས་འདུག་རེད་ཟེར་ན། སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ། སོ་སོ་གི་རྩ་བའི་བླ་མ། ཁོ་ག་རེ་ཟེར་དགོས་རེད། དཔེ་དེ་ང་ཚོ་ཆོས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་དེ་དེ་ངས་ང་ཚོ་རྩ་བའི་བླ་མ་ཅིག་ང་ཚོ་ལ་མཇལ་ཡོད་ན། དེ་རྩ་བའི་བླ་མ་དེ་ང་ཚོ་ལ་བསྟན་བཞག་ཆོག་དེ་སངས་རྒྱས་ཀྱིས་བསྟན་བཞག་ཆོག་ད་ག་རང་རེད། ང་ཚོ་སངས་རྒྱས་མཇལ་ཡས་ཀྱི་སྐལ་བ་བྱུང་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཀྱིས་མར་བསྟན་བཞག་ཆོག་དེ། སངས་རྒྱས་ཀྱིས་མར་བརྒྱུད་ནས་མར་བསྟན་བཞག་ཆོག་དེ་ཁོང་གིས་བསྟན་གྱི་ཡོད་རེད་བ། བསྟན་གྱི་ཡོད་དུས་སྐབས་ལ་དངོས་སུ་ཕ་གིའི་བསྟན་མཁན་དེ་ང་ཚོ་བླ་མ་དགེ་བའི་བཤེས་གཉེན་དེ་རེད། ང་ཚོ་མཇལ་ཐུབ་ཀྱི་ཡོད་རེད་དེ། བརྒྱུད་ནས་བསྟན་མཁན་དེ་སངས་རྒྱས་ཡིན་ཙང་སངས་རྒྱས་དེ་ང་ཚོ་གི་ལྕགས་བསྟན་པ་པོ་རྒྱུ་ཆ་ཆགས་ཀྱི་རེད་བ། རྒྱུ་དངོས་གནས་དེ་སངས་རྒྱས་ཆགས་ཀྱི་རེད་བ། ཆགས་ག་རེ་ཟེར་ན་སངས་རྒྱས་ཀྱི་གསུང་མེད་ན་དགེ་བའི་བཤེས་གཉེན་གྱིས་བསྟན་ཐུབ་ཀྱི་མ་རེད། དགེ་བའི་བཤེས་གཉེན་གྱིས་མ་བསྟན་ན་ང་རང་ཚོ་ད་ལྟ་སོ་སོ་གི་ཐོས་བསམ་སྒོམ་གསུམ་བྱས་ནས་ཨ་ནི་ལམ་གོང་འཕེལ་དུ་འགྲོ་ཡ་དེ་ཡོད་མ་རེད་བ། དེ་མེད་དུས་ཙང་ནི་རྒྱུ་ཆ་གི་དེ་ནི་ང་ཚོ་ལྟ་བུའི་གི་སངས་རྒྱས་དངོས་སུ་མཇལ་བའི་སྐལ་བ་མི་ལྡན་པའི་གང་ཟག་ཅིག་ཡིན་ན་ཡང་དེ་ལ་དེ་ནི་རྒྱུ་ཆ་གི་སངས་རྒྱས་ཡོད་རེད། ཡོད་དོ་དེ་དངོས་སུ་ཁོ་སྐྱོབ་མཛད་སྐྱོབ་པའི་བྱ་བ་མཛད་ནས་རྒྱུ་ཆ་བྱེད་ཐུབ་ཀྱི་མ་རེད། དེ་ཡིན་ན་བརྒྱུད་ནས་སྐྱོབ་པའི་བྱ་བ་མཛད་པའི་རྒྱུ་ཆ་བྱེད་ཐུབ་ཀྱི་རེད། བརྒྱུད་ནས་སྐྱོབ་པའི་བྱ་བ་མཛད་པའི་རྒྱུ་ཆ་བྱེད་ཐུབ་སྟངས་འདྲ་བོ་དེ་དེ་རེད་ཟེར་ནས་ད་ཞུ་ཡ་དེ་རེད། དཔེར་ན་ཆ་བཞག་ན་ད་ང་རང་ཚོ་ད་ལྟ་སངས་རྒྱས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ང་ཚོ་དངོས་གནས་མཇལ་མི་ཐུབ་མཁན་གྱི་གང་ཟག་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་བདག་ཅག་གི་སྟོན་པ་ལྟ་བུ་དེ་ང་ཚོ་གི་དེ་ནི་ག་སོ་རྒྱུ་ཆ་གི་སངས་རྒྱས་དཀོན་མཆོག་དེ་རེད། ཨ་ནི་ང་ཚོ་ད་དཔེར་ན་དབུ་མའི་གཞུང་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ལྟ་བུ་དང་འདི་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན། དཔེར་ན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ལ་བརྟེན་ནས་ང་ཚོ་གི་དབུ་མའི་གཞུང་ལ་སློབ་སྦྱོང་བྱེད་མཁན། ཟླ་བ་གྲགས་པའི་གསུང་ལ་བརྟེན་ནས་ང་ཚོ་གི་དབུ་མའི་གཞུང་ལ་སློབ་སྦྱོང་བྱེད་མཁན། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་ལྟ་བུ་ཅིག་ལ་བརྟེན་ནས་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་ན། དེ་ནི་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་སློབ་དཔོན་ཞི་བ་ལྷ་དེ་ཚོ་ང་ཚོ་གི་ག་རེ་ཟེར་དགོས་རེད། སྐྱབས་སྒྲུབ་པའི་གྲོགས་ཀྱི་དེ་ནི་དགེ་འདུན་དཀོན་མཆོག་དེ་ཆགས་བསྡད་པ་རེད། ཨ་ནི་སྐྱབས་བསྟན་པ་པའི་གི་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་དཀོན་མཆོག་དང་། སངས་རྒྱས་དཀོན་མཆོག་གི་རྗེས་ལ་ཡོད་པའི་འགོག་ལམ་དེ་གི་དེ་ང་ཚོ་གི་རྒྱུ་ཆ་གི་དེ་ནི་ང་ཚོ་མཇལ་ཐུབ་ཀྱི་མ་རེད་དེ། ང་ཚོ་གི་རྒྱུ་ཆ་གི་ཆོས་དཀོན་མཆོག་རེད། སྐྱབས་སྒྲུབ་པའི་གྲོགས་ཀྱི་ང་ཚོ་དཔེར་ན་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་སློབ་དཔོན་ཞི་བ་ལྷ་གི་རྗེས་ལ་ཡོད་པའི་འགོག་ལམ་དེ་གི་དེ་ང་ཚོ་གི་ག་རེ་ཟེར་དགོས་རེད། ཨ་ནི་རྒྱུ་ཆ་གི་དེ་ནི་ཆོས་དཀོན་མཆོག་ཆགས་བསྡད་པ་རེད། གང་ཟག་དེ་དག་ང་ཚོ་གི་ཨ་ནི་དགེ་འདུན་དཀོན་མཆོག་ཆགས་བསྡད་པ་རེད། ང་ཚོ་སློབ་དཔོན་མགོན་པོ་ཀླུ་སྒྲུབ་ལྟ་བུ་དང་ཞི་བ་ལྷ་ལྟ་བུ་ཟླ་བ་གྲགས་པ་ལྟ་བུ། ང་ཚོ་ཕར་ཕྱིན་ཉམས་ལེན་བྱེད་མཁན་ཅིག་ནི་སློབ་དཔོན་རྗེ་བཙུན་བྱམས་པ་མགོན་པོ་ལྟ་བུ་དེ་ཚོ་ང་ཚོ་སྐྱབས་སྒྲུབ་པའི་གྲོགས་དེ་ནི་དགེ་འདུན་དཀོན་མཆོག་དེ་ཆགས་བསྡད་པ་རེད། སྐྱབས་སྒྲུབ་པའི་གྲོགས་ཨ་ནི་དགེ་འདུན་དཀོན་མཆོག་ཆགས་བསྡད་པ་རེད། ད་དེ་ང་ཚོ་ད་ལྟ་མཇལ་མི་ཐུབ་དུས་ཙང་ནི་དེ་གི་ཚབ་འདྲ་པོ་དེ་ང་ཚོ་སུས་བྱེད་ཀྱི་རེད་ཟེར་དུས། དཔེར་ན་སངས་རྒྱས་ཀྱིས་སྐྱབས་མར་བསྟན་འོང་དུས་སྐབས་ལ་དེ་གི་ཚབ་འདྲ་པོ་དེ་ང་ཚོ་སུས་བྱེད་དགོས་རེད་ཟེར་དུས་སྐབས་ལ་སོ་སོ་གི་རྩ་བའི་བླ་མ་དེ་གིས་བྱེད་དགོས་རེད། མགོན་པོ་ཀླུ་སྒྲུབ་ཡབ་སྲས་ལྟ་བུ་དེ་གིས་སངས་རྒྱས་ཀྱིས་གསུངས་བཞག་རྒྱུ་ད་དུང་ཁ་གསལ་བཏང་ནས། དེ་ང་ཚོ་སྐྱབས་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་ཆགས་འདུག་དེ་ང་ཚོ་དེ་གས་དེ་ང་ཚོ་མཇལ་མི་ཐུབ་པ་ཡིན་ཙང་དེ་དག་གི་ཚབ་དེ་ཨ་ནི་ང་རང་ཚོ་ལ་དགེ་རྒན་གྱིས་མར་སློབ་ཁྲིད་བྱས་ཚར་བའི་རྗེས་ལ་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ང་ཚོ་དཔེ་ཆ་སློབ་གཉེར་ཡག་པོ་བྱེད་མཁན་གྱི་ང་ཚོ་གི་གྲོགས་ཀྱི་མཆེད་གྲོགས་ཡོད་རེད་བ། དཔེར་ན་ད་རྒན་པ་རྣམས་ལྟ་བུ་ཅིག་ཡིན་ན། ཨ་ནི་ང་ཚོ་དགེ་རྒན་དངོས་གནས་མ་ཡིན་མཁན་གྱི་དེ་ནི་དཔེ་མཆེད་གྲོགས་རོགས་པ་བྱེད་མཁན། ཨ་ནི་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་རོགས་པ་བྱེད་མཁན་གྱི་མཆེད་གྲོགས་དེ་གས་དེ། ཨ་ནི་ང་ཚོ་སྐྱབས་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་གི་ཚབ་དེ་ཆགས་བསྡད་པ་རེད། མཆེད་གྲོགས་རོགས་པ་བྱེད་མཁན་དེ་གས་དེ་ང་ཚོ་སྐྱབས་སྒྲུབ་པའི་གྲོགས་དགེ་འདུན་དཀོན་མཆོག་གི་ཚབ་དེ་ཆགས་བསྡད་པ་རེད། ང་ཚོ་སྐྱབས་དངོས་ཀྱི་ཆོས་དཀོན་མཆོག་གི་གསུང་རབ་དེ། ང་ཚོ་ག་རེ་རེད་ཟེར་ན་ང་ཚོ་སློབ་སྦྱོང་བྱེད། ང་ཚོ་དཔེ་ཆ་དེ་གས་དེ་ང་ཚོ་འདི་སྐྱབས་ཀྱི་ཆོས་དཀོན་མཆོག་གི་ཚབ་དེ་ཆགས་བསྡད་པ་རེད། འོ་ད་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན། ང་ཚོ་ལྟ་བུ་ལས་དང་པོ་གི་གང་ཟག་ད་ལྟ་སངས་རྒྱས་དང་དགེ་འདུན་དང་ཆོས་དངོས་སུ་མཇལ་མི་ཐུབ་མཁན་གང་ཟག་ཅིག་ཡིན་ན་ཡང་། དེ་གི་སྐུ་ཚབ་འདྲ་པོ་དེ་ང་རང་ཚོ་ལ་ཚང་བསྡད་ཡོད་རེད། རྗེས་ནས་དངོས་སུ་མ་གསུང་མཁན་དེ་ཁོང་ཚོ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་གསུང་མཁན་དེ་དེ་དག་གི་སྐྱབས་ས་དངོས་གནས་དེ་ཆགས་བསྡད་ཡོད་རེད། དཔེར་ན། མི་གཅིག་གིས་ལན་གཅིག་སྤྲད་ནས་ཁྱོད་རང་ལ་སྐད་ཆ་བཤད་པ་ཡིན་ན། ལན་སྤྲད་མཁན་གྱི་བཟོ་འདྲ་པོ་དེ་ད་ལྟ་ང་ཚོ་སོ་སོ་གི་མཇལ་བསྡད་པའི་རྩ་བའི་བླ་མ་དང་། སོ་སོ་གི་མཆེད་གྲོགས་ཀྱི། ང་ཚོ་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་གྲོགས་བྱེད་མཁན་གྱི་དངོས་གནས་ཀྱི་མཆེད་གྲོགས་དེ་གས་དེ་ཆགས་བསྡད་ཡོད་རེད། དེ་ཚབ་འདྲ་པོ་དེ་རེད་མ་གཏོགས། ལྟས་ངན་ངོ་མ་དེ། ལས་ཁོ་ལས་བྱེད་མཁན་བཟོ་འདྲ་པོ་ཞིག་རེད་མ་གཏོགས། དངོས་སུ་མི་གི་ཡིན་མ་རྗེས་ཡོང་མཁན་དེ་སངས་རྒྱས་དང་དགེ་འདུན་དང་དེ་ཚོ་ཡིན་ཙང་དེ་ཚོ་ང་ཚོ་ད། སྐྱབས་དངོས་གནས་དེ་ང་ཚོ་ཆགས་བསྡད་ཡོད་རེད། ད་དེ་ཞུ་ཡ་རེད། དེ་རྒྱུ་སྐྱབས་ཀྱི་དེ་ནི་སྐྱབས་སུ་འགྲོ་སྟངས་འདྲ་པོ་དེ་དེ་རེད། དེ་ངེས་པར་དུ་ཐུགས་ལ་བཞག་རོགས་གནང་། ད་ད་ལྟ་ངས་བཤད་བསྡད་པ་དེ་རྒྱུ་སྐྱབས་ཀྱི་སྐྱབས་སུ་དེ་འགྲོ་སོང་ཨ། ད་རྒྱུ་སྐྱབས་ཀྱི་དེ་ནི་སྐྱབས་སུ་གི་སྐྱབས་སྟངས་ཅིག་ཡོད་རེད་པ། སྐྱབས་པའི་བྱང་བྱེད་སྟངས་དེ་ད་ཆོས་བསྟན་དེ་ཁོ་རང་མ་གཏོགས་ཡོད་མ་རེད། ཆོས་བསྟན་དེ་ཁོ་ནའི་ཐོག་ནས་སྐྱབས་པ་མ་གཏོགས་སྐྱབས་པའི་བྱང་བྱེད་རྩ་ནས་ཡོད་མ་རེད། དཔེར་ན་ང་ཚོ་འདིའི་ཁ་ཐུག་ནས་དེ་ནི་ང་ཚོ་ནང་པའི་གི་དེ་ནི་སྐྱབས་སུ་གི་སྐྱབས་སྟངས་དང་དེ་ནི་ཕྱི་རོལ་པའི་དེ་ནི་སྐྱབས་བྱེད་མཁན་དེ་གི་སྐྱབས་སྟངས་བར་ས་ལ་ཁྱད་པར་དེ་དེ་ཡོད་རེད། ནང་པའི་གི་སྐྱབས་སུ་གི་སྐྱབས་སྟངས་དེ་དཔེར་ན་སངས་རྒྱས་ལྟ་བུ་བྱས་ན་ཁོ་རང་གི་ཆོས་གསུངས། བློ་ལྡོག་ཕྱིན་ཅི་མ་ལོག་པ་བསྟན། བློ་ལྡོག་ཕྱིན་ཅི་མ་ལོག་པ་མར་བསྟན་ཚར་བའི་རྗེས་ལ། ཨ་ནི། ག་རེ་ཟེར་དགོས་རེད། གང་ཟག་སོ་སོའི་གི་སངས་རྒྱས་ཀྱི་རྗེས་སུ་འགྲོ་ནས་བླང་དོར་གྱི་གནས་ཚུལ་བཞིན་དུ་སོ་སོ་གི་ཉམས་ལེན་བྱས་པ་ཡིན་ན། སོ་སོའི་རྒྱུད་ལ་ཡོད་པའི་སངས་རྒྱས་ཀྱིས་མར་བསྟན་བཞག་རྒྱུ་དེ་ཉོན་མོངས་སྤོང་ཡག་གི་ཐབས་དང་ཉོན་མོངས་ཟད་པའི་ཐབས་དང་། རེད་པ། ངེས་ལེགས་གྲོལ་ཡག་གི་ཐབས་དང་བདེ་བ་ཐོབ་པའི་ཐབས་ལམ་དེ་བསྟན་ཡོད་དུས་སྐབས་ལ་ཐབས་ལམ་མར་བསྟན་བཞག་རྒྱུ་དེ། ཨ་ནི་སོ་སོ་གིས་བསྒྲུབས་ནས་རིམ་པས་རིམ་པས་སོ་སོའི་གི་སེམས་རྒྱུད་ལ་འགྱུར་བ་བཏང་ནས། ཨ་ནི་འགྱུར་བ་བཏང་ནས་འགྱུར་བ་དེ་ཐེབས་སོང་ན། ད་སངས་རྒྱས་ཀྱིས་སྐྱབས་ཀྱི་ཡོད་རེད་པ། ག་རེ་ཟེར་ན་དང་པོ་ཐར་ལམ་བསྟན་མཁན་དེ་ཁོ་ཡིན་ཙང་། དང་པོ་ཐར་ལམ་བསྟན་མཁན་དེ་ཁོ་ཡིན་ཙང་དེ་སངས་རྒྱས་ཀྱིས་སྐྱབས་ཀྱི་ཡོད་རེད་པ། སྐྱོབ་པའི་བྱ་བ་བྱེད་སྟངས་དེ་སངས་རྒྱས་ཀྱིས་མར་བསྟན་བཞག་རྒྱུ་གི་དོན་དག་དེ་སོ་སོས་ཉམས་ལེན་བྱས་ནས་སོ་སོས་ཀྱི་སངས་རྒྱས་ཀྱི་རྗེས་སུ་འཇུག་ནས་བློ་ལྡོག་ཚུལ་བཞིན་དུ་བྱས་ནས་སོ་སོས་ཀྱི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་ཉམས་ལེན་བྱས་ནས་སོ་སོའི་སེམས་ལ་འགྱུར་བ་ཐེབས་ནས་ཅིག་ག་རེ་ཟེར་དགོས་རེད། ཉོན་མོངས་འདྲ་པོ་ཅིག་སྤངས་སོང་ན་དངོས་གནས་ཀྱི་ད་འཁོར་བ་ལས་སྐྱོབ་འགྲོ་རེད་པ། ཨ་ནི་ད་ག་ནང་བཞིན་ཅིག་མཐོང་ལམ་འདྲ་པོ་ཞིག་ཐོབ་སོང་ན་དངོས་གནས་ཀྱི་ངན་སོང་སྡུག་བསྔལ་ལས་གཏན་དུ་སྐྱོབ་སོང་རེད་པ། སངས་འདྲ་པོ་ཅིག་རྒྱས་སོང་ན་དངོས་གནས་ཁོ་ག་རེ་ཟེར་དགོས་རེད། ད་སྲིད་ཞིའི་འཇིགས་པ་ལས་གྲོལ་སོང་རེད་པ། སྐྱོབ་སོང་རེད་པ། སྐྱབས་སྟངས་དེ་དེ་ཁོ་ན་མ་གཏོགས་ཅིག་གིས་ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱོབ་པའི་བྱ་བ་འདི་ཚོ་དེ་ཁོ་ང་ཚོ་བྱིན་རླབས་འདྲ་པོ་ཅིག་གཅིག་ཕོག་ཡོང་དུས་ནི་ལམ་སང་ཁོ་རང་དཔེ་ག་རེ་ཟེར་དགོས་རེད། སངས་རྒྱས་འགྲོ་ཡ་བཟོ་འདྲ་པོ་ཅིག་དང་སྡུག་བསྔལ་ལས་གྲོལ་འགྲོ་ཡ་བཟོ་འདྲ་པོ་ཅིག་དང་། ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་དཔེ་དངོས་སུ་ལག་པ་ལ་འཇུས་ནས་ཁྲུས་བྱས། ཨ་ནི་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེལ་བཞག་ཡ་བཟོ་འདྲ་པོ་དང་སྡུག་བསྔལ་ཁྱོན་ནས་མེད་ས་གི་གནས་ལ་སྐད་ཅིག་དེ་མ་ཐག་ལ་ཡར་གཡུག་བཞག་ཡ་བཟོ་འདྲ་པོ་དེ་འདྲས་ནམ་ཡང་མི་སྲིད་པ་རེད། ནམ་ཡང་མི་སྲིད་པ་རེད། དེ་ང་ཚོ་ཕྱི་རོལ་པ་དེ་ཚོ་གི་དམ་པ་སྦྱིན་པ་ཟེར་དེ་འདྲས་འདུག་བ། ཕྱི་རོལ་པའི་སྐད་ཆ་དེ་རེད། ཁོ་ཤི་ཚར་སོང་ན་ལམ་སང་དཀོན་མཆོག་གིས་བསྐྱབས་ནས་ཁོ་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་སྐྱེལ་ཡོང་གི་རེད་ཟེར་ཡ་འདྲ་པོ་དེ་འདྲས། དེ་འདྲས་སྐྱེལ་རྒྱུ་ཡོད་ན་ད་ལྟ་བར་དུ་སེམས་ཅན་གང་ཅི་ཞིག་ལ་ལྷག་གི་རེད། སྡུག་བསྔལ་གྱིས་མནར་བསྡད་མཁན་སེམས་ཅན་གང་ཅི་ལ་ལྷག་དགོས་རེད། སངས་རྒྱས་ལ་དེ་ནི་ག་རེ་ཟེར་དགོས་རེད། ཁོ་རང་གི་བྱ་བ་བྱེད་ཡ་དེ་ལ་འཕྲིན་ལས་ལྷུན་གྲུབ་རྒྱུན་མི་འཆད་དུ་འཇུག་པ་རེད། འཕྲིན་ལས་འབད་མེད་ལྷུན་གྲུབ་ཏུ་འཇུག་པ་རེད། ཨ་ནི་ང་ཚོ་ཚང་མ་ཡར་སྐྱེལ་བཞག་འཇུག་གི་རེད་བ། ཁོས་འགའ་ཤས་སྐྱེལ་འགའ་ཤས་ལྷག་བསྡད་དགོས་ཡ་ག་རེ་རེད། རྩ་བ་ཉིད་ནས་དེ་འདྲའི་སྐྱབས་སྟངས་དེ་ཆགས་དགོས་བ་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཁོ་རང་གི་དངོས་སུ་ང་ཚོ་ཞེ་ས་མ་ཞུས་ན་སྐད་འདྲ་པོ་དེ་ག་རེ་ཤོར་སོང་བ་རེད། གསུང་སྐད་འདྲ་པོ་དེ་ག་རེ་ཤོར་སོང་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཇི་སྙེད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཁྱོད་རང་ཚོ་རྒྱུད་ལ་ཡོད་པའི་སྡིག་པ་དེ་ངས་འབད་རྩོལ་བྱས་ནས་ཆུ་འདྲ་པོ་དེ་གིས་བཀྲུས་ནས་དག་ཡ་གང་ཡང་མི་འདུག་ཁྱོད་རང་ཚོ་རྒྱུད་ལ་ཡོད་པའི་སྡུག་བསྔལ་དེ་ངས་ལག་པས་ཚུར་བཀོག་ཡ་ཡོད་མ་རེད། ངའི་རྒྱུད་ལ་ཡོད་པའི་གི་འགོག་བདེན་དང་ལོག་བདེན་དེ་གས་དེ་ཁྱོད་རང་ཚོ་ལ་ཕར་ང་ཚོ་ཅ་ལག་སྤྲད་པ་ནང་བཞིན་སྤྲད་ཡ་ཅིག་ངས་སྤྲད་ས་རེད། དེ་སྤྲད་ཡ་ཡོད་མ་རེད། ད་ངས་ཁྱོད་རང་ཚོ་ལ་སྐྱོབ་པའི་ཐབས་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ངས་ཆོས་བསྟན་གི་རེད། ཁྱོད་རང་ཚོ་ལ་ངས་བླང་དོར་གི་གནས་བསྟན་གི་རེད། འགྲོ་ས་གི་ལམ་ཁ་མ་ནོར་བ་ཅིག་ངས་བསྟན་གི་རེད། ད་དེ་ལ་འཇུག་མི་འཇུག་སོ་སོ་ལག་པ་ན་ཡོད་རེད། གང་ཟག་སོ་སོའི་ལག་པ་ན་ཡོད་རེད་ཟེར་འོང་དུས། ཨ་ནི་དེའི་གཞུག་གུ་དེ་ལ་བདག་ཉིད་བདག་གི་མགོན་ཡིན་ཞིང་། བདག་ཉིད་བདག་གི་དགྲ་ཡང་ཡིན། ལས་དང་ནི་ངན་པ་སྤྱད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་ཟེར་དེ་རེད་བ། བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན་ཟེར་གསུང་ཡ་དེ་དངོས་གནས་རེད་དོ། ད་དེ་སྐྱབས་སྟངས་དེ་དེ་འདྲ་ཞིག་རེད། དེ་ངེས་པར་དུ་གོ་བ་དེ་ཆགས་ཐུབ་པ་བྱེད་དགོས་དོ། མ་གཏོགས་ང་ཚོ་རིགས་མང་པོ་ཅིག་གིས་ང་ཚོ་ཡང་སྐྱབས་འགྲོ་ཟེར་ཡ་དེ་ཤུགས་ཆེན་པོ། སྐྱབས་ས་ལ་སྐྱབས་འགྲོ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ། ད་ག་ཚོད་ཅིག་ ལྕགས་འདྲ་པོ་ཅིག་བཙལ་ཚར་དུས་སྐབས་ལ་ལྕགས་འདྲ་པོ་ཅིག་རག་སོང་ན་དེ་ག་ཤེད་ཡ་ཅིག་ཁྱེར་འགྲོ་གི་མི་འགྲོ་ཡ་གཡུག་ཡོང་གི་མི་འགྲོ་སོ་འདྲ་པོ་དེ་འདྲ་ཅིག་བསམ་བློ་འཁོར་དེ་རྦད་དེ་ང་ཚོ་ནང་པའི་གི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ཐོག་ནས་བསམ་བློ་གཏོང་པ་ཡིན་ན་རྦད་དེ་ང་ཚོ་བསམ་བློ་གཏོང་དུས་ནོར་བསྡད་པ་རེད། རྦད་དེ་ནོར་བསྡད་པ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྡིག་པའི་ལས་བྱེད་ཡ་དེ། སྡིག་པའི་ལས་བྱེད་ཡ་དེ་ང་ཚོ་ལུས་ལ་ཆགས་པའི་གྲྭ་པ་དེ་མ་རེད་བ། སྡིག་པའི་ལས་དེ་ང་ཚོ་སེམས་ཀྱི་སྟེང་ལ་ཆགས་པའི་སེམས་ཀྱི་སྟེང་ལ་ང་ཚོ་གོས་བསྡད་པའི་གི་ང་ཚོ་ག་རེ་ཟེར་དགོས་རེད་ད་བག་ཆགས་ངན་པ་དེ་རེད་བ། ང་ཚོ་ཅིག་ཉོན་མོངས་དུག་གསུམ་ཟེར་ཡ་དེ་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་གི་སེམས་ལ་ཕར་ག་རེ་ཟེར་དགོས་རེད་ཆུ་དང་འོ་མ་འདྲེས་པ་ལྟ་བུ་འདྲེས་དེ་ཡིན་པའི་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད་ད། ང་ཚོ་སེམས་ཀྱི་ཁྱད་ཆོས་ངན་པ་ཞིག་རེད་བ། འདི་ཁྱད་ཆོས་ངན་པ་དེ་ང་རང་ཚོ་སོ་སོ་གི་སེམས་ཀྱི་ཐོག་ནས་ཞུན་དག་སྤྲད་ནས་སེལ་དགོས་པ་ཞིག་རེད་མ་གཏོགས་ཅིག་གི་ཕྱི་ལོགས་ཀྱི་མི་གཅིག་གིས་ཨ་ནི་ང་ཚོ་སེམས་ཀྱི་ནང་ལ་ཆགས་པའི་གི་ཉོན་མོངས་དུག་གསུམ་གྱི་ང་ཚོ་གོམས་གཤིས་དེ་གས་དེ་ག་འདྲ་སེ་བསྟེན་དགོས་རེད་དེ་ཐོག་ཁོ་རང་ཡོད་མ་རེད་ཟེར། སངས་རྒྱས་མི་གི་དཔེ་དེ་སངས་རྒྱས་བརྒྱ་སྟོང་ཁྲི་འབུམ་བཅུ་སོང་ན་དེ་བསྟེན་པའི་ཐབས་ཡོད་མ་རེད་ཟེར། དེ་ཐབས་ཁོ་རང་ཡོད་མ་རེད་ཟེར། ད་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ན། ཁྱོད་རང་ཚོ་གི་སེམས་ལ་ཆགས་པའི་ཉོན་མོངས་དུག་གསུམ་གྱི་གོམས་གཤིས་ངན་པ་དེ་ག་འདྲས་སེ་མེད་པ་བཟོ་དགོས་རེད། མེད་པ་བཟོ་ཡ་གི་ཐབས་ལམ་དེ་ངས་ཤེས་ཀྱི་ཡོད། ག་རེ་ཟེར་ན་ང་རང་ཉོན་མོངས་དུག་གསུམ་དེ་གས་དེ་མེད་པ་བཟོ་ཡ་གི་ཐབས་ལམ་དེ་བསྒོམས་ནས་ཉོན་མོངས་དུག་གསུམ་མེད་པ་ཆགས་ཚར་བ་ཡིན། ངའི་ཉམས་མྱོང་དེ་ཁྱོད་རང་ཚོ་ལ་བསྟན་གྱི་ཡིན། ངའི་ཉམས་མྱོང་དེ་ཁྱོད་རང་ཚོ་ལ་བཤད་ཚར་བའི་རྗེས་ལ་ངའི་ཉམས་མྱོང་ནང་བཞིན་ཁྱོད་རང་ཚོ་གིས་བསྒྲུབས་ན་ང་ནང་བཞིན་ཉོན་མོངས་དུག་གསུམ་མེད་པ་ཆགས་ཐུབ་ཀྱི་རེད། མ་བསྒྲུབས་ན་ངས་ག་ཚོད་བཤད་ན་ཕན་གྱི་མ་རེད། ཁྱོད་རང་ཚོ་གཅིག་ལ་ཡོད་པའི་ཉོན་མོངས་དུག་གསུམ་དེ་རང་འཇགས་བསྡད་ཀྱི་རེད། དེ་ག་རེ་ཟེར་ན་དེ་སེམས་ལ་ཆགས་པའི་གོམས་གཤིས་ངན་པ་དེ་ཡིན་ཙང་སེམས་ལ་ཆགས་པའི་དེ་ནི་སེམས་ཀྱི་སྟེང་ལ་ཡོད་པའི་གོམས་ཆགས་ངན་པ་དེ་ཡིན་ཙང་དེ་ཕྱི་ལོགས་ཀྱི་མི་གཅིག་གིས་ལག་པས་པའི་ཕར་ནི་ལུས་ལ་ཆགས་པའི་གྲྭ་པ་ནང་བཞིན་ཕར་སེལ་ཐུབ་ཡ་དང་ཕྱི་བདར་བཏང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་དངོས་གནས་རེད་འདུག་བ། སྡིག་པ་ཟེར་ཡ་དེ་སེམས་ཀྱི་ཐོག་ནས་ཡོད་བསྡད་མཁན་ཅིག་རེད་བ། སེམས་ཀྱི་ཐོག་ལ་ཡོད་བསྡད་པའི་སྡིག་པ་དེ་སོ་སོའི་སེམས་ཀྱི་ཐོག་ནས་ཞུན་དག་སྤྲད་ནས་སེལ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་སེལ་ཐབས་ཡོད་མ་རེད་བ། དེ་ཞུན་དག་སྤྲད་ཡ་གི་ཐབས་ལམ་ཕྱིན་ཅི་མ་ལོག་པ་དེ་བསྟེན་མཁན་དེ་སངས་རྒྱས་ཀྱིས་བསྟན་གྱི་རེད། རེད་བ། དེ་འདྲ་ཡིན་ཙང་། མཐའ་མ་དེ་སངས་རྒྱས་ག་རེ་གསུངས་པ་རེད། མཐའ་སྡོམ་དེ་ཚིག་དཔེ་ཡག་པོ་ཡོད་རེད། མཐའ་སྡོམ་དེ། སྲིད་པའི་ཟུག་རྔུ་སྐྱེད་བྱེད་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། དེ་བཞིན་གཤེགས་པ་བསྟེན་པ་དེ་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ། འཁོར་བ་དང་ཉོན་མོངས་ལས་གྲོལ་བའི་ཐབས་ལམ་དེ་ངས་ཁྱོད་རང་ཚོ་ལ་བསྟན་ཚར་བ་ཡིན། ང་ཐབས་ལམ་དེ་བསྟེན་མཁན་རེད་ད་ཟེར། མ་གཏོགས་ཐབས་ལམ་དེ་ག་རེ་ཟེར་དགོས་རེད། ཕ་གི་སེམས་ཅན་མཐའ་དག་གི་རྒྱུད་ལ་ཡོད་མི་ཉོན་མོངས་དུག་གསུམ་དེ་སེལ་མཁན་དེ་འབད་རྩོལ་བྱས་ནས་སེལ་མཁན་དེ་ང་མ་རེད། ངས་སེལ་ཐུབ་ཀྱི་མ་རེད། ང་སེལ་བའི་ཐབས་ལམ་བསྟན་མཁན་དེ་རེད། ཨ་ནི་བྱེད་ཡ་དེ་ཁྱོད་རང་ཚོ་གིས་བྱེད་དགོས་རེད། དེ་བཞིན་གཤེགས་པ་བསྟེན་པ་དེ་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ་ཟེར་དུས་སྐབས་ལ་ངས་བསྟན་པ་ནང་བཞིན་ཁྱོད་རང་ཚོ་སོ་སོ་གིས་སྒྲུབ་དགོས་རེད། དེ་བསྒྲུབས་ན་ཁྱོད་རང་ཚོ་གྲོལ་གྱི་རེད། དེ་མ་བསྒྲུབས་ན་ངས་བསྟན་ན་ཡང་ཁྱོད་རང་ཚོ་ལ་ཕན་ཐོགས་ཡོང་གི་མ་རེད། སྒྲུབ་གྲོལ་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་པ་རེད་བ། ད་འདི་ཧ་ཅང་གི་ཚིག་ནུས་པ་ཆེན་པོ་དང་བདེན་པ་བདེན་རྐྱང་། ང་ཚོ་ད་ལྟའི་སྐད་ཆ་ནང་བཞིན་བཤད་པ་ན་དཔེ་ཚན་རིག་དང་མཐུན་པ། དངོས་གནས་དྲང་གནས་ཀྱི་དཔེ་དངོས་ཐོག་བདེན་འཚོལ་རང་ཆགས་བསྡད་ཡོད་རེད་བ། འདི་དངོས་གནས་རེད་ཤག་དཔེར་ན་ཆ་བཞག་ན་ང་རང་ཚོ་དཔེ་ད་ནད་ཀྱི་གཞན་དབང་དུ་བྱས་ཡོད་མཁན་གྱི་ནད་པ་ཚབས་ཆེན་གཅིག་ལ། དེ་ནས་ཁོ་སྨན་པས་གིས་ད་ཁྱོད་རང་ཉི་མ་དང་པོ་ལ་སྨན་འདི་ཟ་དགོས་རེད། ཉི་མ་གཉིས་པ་ལ་སྨན་འདི་ཟ་དགོས་རེད། སྨན་འདི་ཞུ་ཁུལ་ལ་འདི་ཟ་དགོས་རེད། དེ་ནས་ཁྱོད་རང་ལུས་པོ་ལ་འཕྲོད་པའི་འཕྲོད་བསྟེན་ཉི་མ་རེ་རེ་བཞིན་དུ་འཕྲོད་བསྟེན་འདི་འདྲ་བྱེད་དགོས་རེད། ཁ་ལག་འདི་ཟ་ཉན་གི་མ་རེད། ཁ་ལག་འདི་ཟ་དགོས་རེད། ཁ་ལག་འདི་ཟ་ན་ཡག་པོ་ཡོད་མ་རེད། ཁ་ལག་འདི་ཟ་ན་ཡག་པོ་ཡོད་མ་རེད། ཨ་ནི་འཕྲོད་བསྟེན་འདི་འདྲ་བྱེད་དགོས་རེད། ཟེར་ཡ་དེ་སྨན་པའི་ལས་འགན་རེད། སྨན་པས་དེ་སྐད་ཆ་དེ་བཤད་དགོས་རེད་བ། ད་སྨན་པས་བཤད་ཚར་བའི་རྗེས་ལ་ནད་པ་དེ་གིས་སྨན་པས་བྱས་པ་ནང་བཞིན་མ་བསྒྲུབས་ན། ནད་ལས་སྐྱོབ་ཐུབ་ཀྱི་མ་རེད་བ། དེ་ལ་སོ་སོ་ལག་པ་ན་འདུག་བ། སྨན་པས་གིས་ཁྱོད་རང་གི་ན་ཚ་དེ་དྲག་པའི་གི་ཐབས་ལམ་དེ་ཁོ་ལ་ཕྱིན་ཅི་མ་ལོག་པ་ཞིག་བསྟན་དགོས་རེད་བ། བསྟན་ཚར་བའི་རྗེས་ལ་ནད་པ་ཁོ་རང་གིས་སྨན་པས་གིས་སྐད་ཆ་བཤད་པ་ནང་བཞིན་བྱས་ན་ནད་ལས་སྐྱོབ་པའི་རེ་བ་ཡོད་རེད་བ། དེ་མ་བྱས་ན་ནད་ལས་སྐྱོབ་པའི་རེ་བ་ཡོད་མ་རེད་བ། རེད་བ། ནད་ལས་སྐྱོབ་པའི་རེ་བ་ཡོད་མ་རེད་བ། བྱས་ཙང་དེ་ནང་བཞིན་བྱས་ནས་ད་གིན་དཔེར་ན་སངས་རྒྱས་ཡང་ཆོས་བསྟན་པ་པོ་ཡིན། ང་ཆོས་བསྟན་གྱི་ཡིན་མ་གཏོགས་ཅིག་གི་ཁྱོད་རང་ཚོ་གི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་དེ་ནི་མེད་པ་བཟོ་མཁན་གྱི་ག་རེ་ཟེར་རེད། དཔེ་ང་ཚོ་ག་རེ་ཟེར་རེད། ཅ་ལག་མེད་པ་ཅ་ལག་ཚུར་བསྟན་ཡང་ནང་བཞིན་མེད་པ་བཟོ་མཁན་དེ་མིན་བྱས་པ་རེད་བ། དེ་གནད་འགག་དེ་དངོས་གནས་ཆགས་བསྡད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནང་པའི་གི་ནང་པའི་ལྕགས་གསེར་གྱི་ལྕགས་སྡོང་དེ་དེ་རེད། རྣམ་པ་ཚོ་སེམས་ལ་བཞག་རོགས་གྱིས། ནང་པའི་གི་རྒྱུ་ལྕགས་ཀྱི་ལྕགས་གསུམ་པོ་དེ་གི་ལྕགས་པའི་བྱ་བ་མཛད་སྟངས་དེ་དེ་མ་གཏོགས་གཞན་པ་ཡོད་མ་རེད། དེ་གཞན་པ་ཡོད་མ་རེད། དེ་སེམས་ལ་ངེས་པར་དུ་བཞག་དགོས་ཅིག་བྱས། དེ་ནས་འབྲས་བུའི་ལྕགས་ཟེར་དེ་དེ་འདྲ་མ་རེད་ད། འབྲས་ལྕགས་ཟེར་དུས་སྐབས་ལ་ང་རང་ཚོ་སོ་སོའི་གི་མ་འོངས་པ་ཐོབ་བྱ་དེ་རེད། ང་ཚོ་སོ་སོའི་མ་འོངས་པ་ཐོབ་བྱེད་ཀྱི་སངས་རྒྱས་དཀོན་མཆོག་ལྟ་བུ་དེ། ང་ཚོ་འབྲེལ་ཆགས་ཀྱི་སངས་རྒྱས་དཀོན་མཆོག་ཆགས་བསྡད་ཡོད་རེད། ང་ཚོ་སོ་སོའི་མ་འོངས་པའི་ཐོབ་བྱ་བྱེད་པའི་ཆོས་དཀོན་མཆོག་ལྟ་བུ་དེ་ང་ཚོ་གི་འབྲེལ་ཆགས་ཀྱི་ཆོས་དཀོན་མཆོག་རེད། ང་ཚོ་གང་ཟག་སོ་སོའི་གི་མ་འོངས་པ་ཐུན་མོང་མ་ཡིན་པའི་ཐོབ་བྱ་བྱེད་པའི་དགེ་འདུན་དཀོན་མཆོག་དེ། ང་ཚོ་གི་དེ་ནི་འབྲེལ་ཆགས་ཀྱི་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་རེད། ད་དཔེ་དངོས་སུ་སྐྱོབ་པའི་བྱ་བ་བྱེད་མཁན་དེ་འབྲེལ་ཆགས་དེ་རེད། རྒྱུན་ཆགས་ཀྱི་སྐྱབས་སུ་དེ་སྐྱོབ་པའི་ཐབས་སྟོན་མཁན་དེ་མ་གཏོགས་དངོས་སུ་སྐྱོབ་པའི་བྱ་བ་བྱེད་མཁན་དེ་མ་རེད། འབྲེལ་ཆགས་ཀྱི་དཔེར་ན་ཆོས་དཀོན་མཆོག་འདྲ་པོ་ཅིག་ཐོབ་སོང་ན། དཔེར་ན་ང་ཚོ་སོ་སོ་གི་མཐོང་ལམ་འདྲ་པོ་ཅིག་ཐོབ་སོང་ན། སོ་སོ་གི་ཉོན་མོངས་སྤོང་བའི་འགོག་བདེན་འདྲ་པོ་ཅིག་ཐོབ་སོང་ན། དེ་མ་ཐག་ཏུ་ང་ཚོ་སོ་སོ་ག་རེ་ཟེར་ན་ངན་སོང་གི་སྡུག་བསྔལ་ལས་གཏན་དུ་གྲོལ་སོང་བ་རེད། རེད་བ། ངན་སོང་གི་སྡུག་བསྔལ་ལས་གཏན་དུ་གྲོལ་སོང་བ་རེད། ད་ང་ཚོ་སོ་སོ་གི་ཉེས་སྤྱོད་སྤོང་བའི་འགོག་བདེན་འདྲ་པོ་ཞིག་ཐོབ་སོང་ན། མི་སློབ་ལམ་འདྲ་པོ་ཞིག་ཐོབ་སོང་ན། ཨ་ནི་རང་ཉིད་དཔེ་ལྟར་ཉེས་སྤྱོད་ལས་གཏན་དུ་གྲོལ་སོང་བ་རེད། རེད་བ། འཁོར་བའི་སྡུག་བསྔལ་ལས་གཏན་དུ་གྲོལ་སོང་བ་རེད། ད་ང་ཚོ་སོ་སོ་གི་དེ་ནི་སངས་རྒྱས་ཀྱི་གོ་འཕང་འདྲ་པོ་ཞིག་མ་འོངས་པར་ཐོབ་སོང་ན། ཨ་ནི་དེ་མ་ཐག་ཏུ་རང་ཉིད་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་སོང་བ་རེད། སྡུག་བསྔལ་ཡོངས་རྫོགས་ལས་གྲོལ་སོང་བ་རེད། དཀའ་ངལ་ཡོངས་རྫོགས་ལས་གྲོལ་སོང་བ་རེད། སྒྲིབ་པ་ཡོངས་རྫོགས་ལས་གྲོལ་སོང་བ་རེད། ཨ་ནི་ག་རེ་ཟེར་དགོས་རེད། ཤེས་སྒྲིབ་ཀྱི་འཇིགས་པ་ཡོངས་རྫོགས་ལས་གྲོལ་སོང་བ་རེད་བ། དེ་ཡིན་ཙང་འབྲེལ་ཆགས་ཀྱི་དེ་ནི་སྐྱབས་སུ་དེ་སྐྱབས་དངོས་དེ་རེད། དངོས་སུ་སྐྱོབ་པའི་བྱ་བ་བྱེད་མཁན་དེ་འབྲེལ་ཆགས་དེ་རེད། རྒྱུན་ཆགས་དེ་ཁོ་ལ་ཐབས་སྟོན་མཁན་དེ་རེད། རོགས་པ་བྱེད་མཁན་དེ་རེད། འབྲེལ་ཆགས་དེ་དངོས་སུ་སྐྱོབ་པའི་བྱ་བ་བྱེད་མཁན་དེ་རེད། འོ་དེ་རེད། དཔེར་ན་ཆ་བཞག་ན་རྒྱུན་ཆགས་ལྟ་བུ་དེ་སྨན་པ་ལྟ་བུ་དེ་རེད། འབྲེལ་ཆགས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་སྐབས་ལ། དཔེར་ན་སྨན་དེ་ཟ་བ་ལ་བརྟེན་ནས་དངོས་སུ་ནད་ལས་གྲོལ་བ་དེ་འབྲེལ་ཆགས། དངོས་སུ་ནད་ལས་གྲོལ་སོང་ན་དེ་དངོས་ཡོང་དགོས་རེད་བ། ཁོ་ཁ་ཐུག་ཁོ་རང་ཁ་དེ་ལ་བཅག་ཚར་བ་ད་ཁོ་དངོས་སུ་ནད་གྲོལ་སོང་ན་གང་ཟག་དེ་དངོས་སུ་ན་ཚ་དེ་ལས་སྐྱོབ་པ་རེད་བ། སྨན་པ་དེ་ང་ཚོས་ཐབས་ལམ་མ་བསྟེན་མཁན་དེ་རེད་བ། བསྟེན་ཚར་བའི་རྗེས་ལ་ག་ལེ་ག་ལེ་རྗེས་ལ་གཞི་ནས་རིམ་པ་ཞིག་སླེབས་དགོས་རེད་བ། ད་ཁོ་རང་ཚོ་གིས་སྨན་པའི་ངག་ནང་བཞིན་བྱས་ནས་རྗེས་མ་ཁོ་རང་ཚོ་ན་ཚ་དེ་ལས་གྲོལ་སོང་ན། ན་ཚ་དེ་ལས་གྲོལ་བའི་གྲོལ་བ་དེ་རྗེས་ལ་སྐྱེས་སོང་ན། ཨ་ནི་དངོས་སུ་སྐྱོབ་པ་རེད་བ། འོ་དེ་ཡིན་ཙང་འབྲེལ་ཆགས་དེ་སོ་སོ་གི་མ་འོངས་པ་ཐོབ་བྱ་དེ་ཆགས་བསྡད་ཡོད་རེད། རྒྱུན་ཆགས་དེ་ཐོབ་བྱ་གི་འབྲེལ་ཆགས། འབྲས་བུའི་སྐྱབས་གསུམ་པོ་དེ་ཐོབ་པའི་ཐབས་སྟོན་མཁན་དེ་རྒྱུན་ཆགས་ཀྱི་སྐྱབས་གསུམ་པོ་དེ་ཆགས་བསྡད་ཡོད་རེད། ད་དེ་རེད། ད་དེ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་དེ་ད་ག་ཟེར་མཚམས་བཞག་གི་བྱེད་ས་རེད། དེ་ནི་ད་དེའི་ལྷག་མ་དེ་གི་དེ་ངས་མུ་མཐུད་ནས་ད་སློབ་ཚན་རྗེས་མའི་ནང་ལ་ང་ཚོ་ཞུ་ཡ་ཡིན། སྤྱིར་བཏང་གི་སྐྱབས་སུ་གི་སྐོར་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ང་ཚོ་ག་རེ་ཟེར་རེད། ད་ནང་པའི་ཆོས་ཀྱི་རྩ་བ། དེ་ནི་སྐྱབས་སུ་འགྲོ་ལ་ཐུག་ཡོང་དུས་ཙང་ནི། དེའི་གནད་འགག་ཆེན་པོ་ཡིན་ཙང་། ཏོག་ཙམ་ཞིབ་ཚགས་ཀྱི་ཐོག་ནས་ཞུས་ཐུབ་ན་ཡག་པོ་ཡོད་རེད་སོ་སོ་འདྲ་པོ་དེ་འདྲས་སོང་ན་གོ་གི་འདུག་དེ་ནི་རྣམ་པ་དེ་ཚང་མ་ཡང་དེ་ནི་ཐུགས་སྣང་དཔེ་ག་རེ་ཟེར་དགོས་རེད། ཡག་པོ་ཅིག་གནང་ཡག་གི་དེ་ནི་རེ་བ་ཆེན་པོ་ཡོད། ཨ་ནི་དོ་དགོང་དེ་འདྲའི་ཁྱེད་རང་ཚོ་བཞག་གི་དེ་ནི་དགེ་བཀྲ་ཤིས་དོན་གྲུབ་སྙིང་ཐག་པ་ནས་བཀའ་དྲིན་ཆེ། བླ་མ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ད་སློབ་སྦྱོང་དེ་ཚོ་ཚང་མ་ཡར་རྒྱས་ཡོང་ཡག་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་དགོང་མོ་བདེ་ལེགས་ཟེར་ནས་ཞུ་ཡ་ཡིན་ཚང་མ་ལ།